པོ་ཆེ་ལེགས་པར་གསལ་བཏབ་ནས་གསན་པར་ཞུ། ད་གསན་བྱའི་ཆོས་དང་བསྐྱེད་རིམ་སྒོམ་ལུགས་དེ་ཁ་སང་ཞུ་ཡག་དེ་ཡིན། ད་ཞེ་དྲག་ཞེ་དྲག་རྒྱས་པོ་ཞུ་ན་མེད། བསྐྱེད་རིམ་ཞིབ་པོ་སྒོམ་མཁན་ཡོད་མེད་མི་ཤེས། རྒྱས་པ་གསལ་བའི་སྒོམ་ན་ཡང་། ད་གཞལ་ཡས་ཁང་ལ་རྟ་བབས་ཞུ་རྒྱུ་མ་གཏོགས་གཞན། ད་དེ་འདྲའི་རེད་མ་ཤེས་པ་ཞེ་དྲག་ཡོད་མ་རེད། རྟ་བབས་དེ་པ་རུ་ཅིག་ཅིག་བཤད་དགོས་ཤེས་དགོས་བསམ། ཡིན་ནའི་ཅིག་ལྕོགས་གི་མི་འདུག་སྟེ། རིང་མོ་ཞིག་བྲིས་དགོས་བྲིས་དགོས་བསམ། ངས་བྲིས་ལོང་མི་འདུག་ང་རང་ཚོ་རྫོགས་རིམ་སྒོམ་ཡག་གི་རྟེན་ལ་བའི་ཚེ་འདིར་རྫོགས་རིམ་སྒོམ་སྙིང་འདོད་ན་བསྐྱེད་རིམ་དེ་གཟབ་གཟབ་སྒོམ་དགོས་རེད། བསྐྱེད་རིམ་དེ་ལ་གསལ་སྣང་ཐོབ་དགོས་རེད། བརྟན་པོ་ཐོབ་དགོས་རེད། གསལ་སྣང་བརྟན་ལས་ལྷག་ཏུ་གསལ། བསྐྱེད་རིམ་རགས་པ་ལ་གསལ་སྣང་བརྟན་པ། བའི་བྱིང་རྒོད་ཀྱི་གཡོ་བ་མེད་པར་ཞག་གཅིག་གི་གྲུབ་ས་འབྱུང་དགོས་རེད། ད་བསྐྱེད་རིམ་ལ་བརྟེན་ནས་ཞི་གནས་སྒྲུབ་མཁན་ཡིན་ན་ནི། ཉེས་པ་ལྔ་སྤོང་རྡོ་རྗེ་རྒྱན་གྱི་སྒོ་ནས་སྒྲུབ་ཚུལ་དེ་ཞིབ་ཕྲ་ཡག་པོ་ཅིག་ཤེས། ཁ་སང་ཞུ་ཡག་དེ་ལམ་སང་ངེས་ཀྱི་མ་རེད། དེ་ཡག་པོ་ཅིག་ཤེས་དགོས་རེད། དཔེར་ན་པའི་དཔྱད་སྒོམ་འཇུག་སྒོམ་བྱས་ནས་ཕར་གསལ་སྣང་རིལ་བུ་དེ་བཏོན་ནས། ང་རང་ཚོའི་ཆགས་སོགས་ཉོན་མོངས་པ་ལ་པའི་གསལ་སྣང་སྟོན་པ་ནང་བཞིན་དཀྱིལ་འཁོར་ལ་གསལ་སྣང་བཏོན་ནས། ང་རང་ཚོ་ཁོང་ཁྲོ་དཀྲུག་མཁན་མི་གཅིག་ལ་གསལ་སྣང་སྟོན་པ་ཡིན་ན། མི་གཅིག་གིས་གཅིག་ཟེར་བྱུང་ན་ལམ་སང་རྩིས་པ་ས་ཆ་ཡར་ཡོང་། གདན་སྒང་ལ་བསྡད་ཡ་ཁོས་ནི་རེ་གཅིག་ཟེར་བྱུང་ང་བསམ། ཨ་ནི་ད་རིང་ཙམ་མི་ཟེར་ཁ་སང་གཅིག་ཟེར་བྱུང་ང་བསམ། ཁོས་གཅིག་འདྲ་གཅིག་བྱས་བྱུང་ང་བསམ་ཆ་མང་པོ་བསམ་བློ་གཏོང་ནས་ཁོའི་གཟུགས་སྐུ་རྣམ་པ་དེ་སེམས་ལ་དྲན་ནས་པས་ད་ལྟ་རིག་གི་ཡོད་པ་འདྲ་པོ་གཅིག་ཡར་བསམ་བློ་གཏོང་ནས། ཨ་ནི་ཁོ་པའི་མདུན་ལ་མཐོང་བའི་བཟོ་འདྲ་བྱས་ཁོང་ཁྲོ་ཆེ་རུ་ཆེ་རུ་ཆེ་འགྲོ། དེ་ནི་ཁོག་པ་ནང་ལ་ཡ་བའི་ཞེ་སྡང་གི་མེ་འབར་ནས་པའི་རྔུལ་ནག་ཤོར་བྱེད་ཀྱི་ཡོད་དང་། ཨོ་དེ་དཔྱད་སྒོམ་བྱེད་དགོས་རེད་ཁོ་ལ། ཁོང་ཁྲོ་ཡུལ་ལ་དཔྱད་སྒོམ་བྱེད་དགོས་རེད། དེ་ག་ནང་བཞིན་འདོད་ཆགས་ཡུལ་ལ་དཔྱད་སྒོམ་བྱེད་དགོས་རེད། དེ་ག་ནང་བཞིན་གྱི་ཨ་ནི་ལྷ་ཡི་གསལ་སྣང་ལ་དཔྱད་སྒོམ་བྱེད་ཀྱི་ཡིན་ན། དཔྱད་སྒོམ་བྱས་ནས་གསལ་པོ་ཅིག་ཡོང་ཡ་ཅིག་བྱེད་ཀྱི་ཡིན་ན། དཔྱད་སྒོམ་བྱེད་སྟངས་གཅིག་པ་རེད་ཡང་ཉིད། ང་རང་ཚོ་ཆགས་སྡང་གཉིས་ཡོང་པའི་སྐབས་དུས་ཆགས་སྡང་གཉིས་སོ་སོ་གི་ཡུལ་དེ་ག་ཡིན་གནས་པའི་གཞན་དང་མི་འདྲ་བ་ལ་ཅིག་པའི་ཡིད་ལ་གསལ་པོ་ཡོང་གི་ཡོད་རེད། དེ་ད་དུང་བསམ་བློ་གཏོང་དུས་གསལ་རུ་གསལ་རུ་གསལ་རུ་འགྲོ་གི་ཡོད་རེད། ཁོང་ཁྲོ་ལྷང་ལྷང་ཅིག་ཡོང་བ་འདྲ་པོ་དང་། འོ་དེ་གསལ་སྣང་འདོན་གི་ཡོད་རེད། དཔེར་ན་ལྷ་མོ་འཁྲབ་ས་ལ་དཔེ་ཡིན་གསུངས་ནས། ལྟད་མོ་འདྲ་པོ་ལྟ་ཟློས་གར་འདྲ་པོ་དེ་འདྲའི་ལྟད་མོ་ཆེ་ས་ལ་འགྲོ་ནས་ད་རེས་འཁྲབ་ཚུར་ཡོང་དུས་བསམ་བློ་འཁོར་བསྡད་ཀྱི་རེད། དེ་ད་རེས་འདི་འདྲའི་ཅིག་ཡོད་ཨ་བསམ། དེ་བསམ་བློ་གཏོང་ད་ནི་དཔེ་གསལ་པོ་མཐོང་། གསལ་རུ་གསལ་རུ་གསལ། ད་རེས་ཕ་གི་བྱ་ལུགས་བྱེད་སྟངས་གང་ག་མཐོང་ཡོང་གི། ད་ག་ནང་བཞིན་རང་གི་དཔེ་དཀྱིལ་འཁོར་གྱི་ལྷ་ཚུགས་ལ་དཔེ་དང་པོ་ཡིན་མ་སྒོམ་ཡོང་དུས་ཅིག་སྒོམ་བཞག་ཡོད་དང་ལྷ་མོ་འཁྲབ་པ་ནང་བཞིན་བྱེད། དེ་བརྗེད་མ་བཅུག་པ་བྱེད། ད་དུས་མཐའ་སླེབས་སོང་དེ་ཡང་བསམ་བློ་གཏོང་ན་གསལ་སྣང་ཐུགས་སུ་སྟོན་རྒྱུ་རེད་ད། ཡིན་ནའི་ད་གསལ་པོ་ཞེ་དྲག་བཤད་ཡ་མི་འདུག་ད་སྒོམ་རྒྱབ་པའི་སྐབས་དུས་ཡང་པའི་མིག་པའི་བགྲད་ནས་ཡ་མུ་སྟེགས་པ་ནང་བཞིན་སྒོམ་རྒྱུ་ཡོད་མ་རེད། མིག་བཙུམས་ནས་བོན་པོ་ནང་བཞིན་སྒོམ་རྒྱུ་ཡོད་མ་རེད། ང་རང་ཚོ་ལུས་རྣམ་སྣང་ཆོས་བདུན་ལྡན་གྱི་མིག་སྣ་རྩེར་ཕབ་ནས། འོ་སྒོམ་དགོས་ཡིན་ཙང་ད་ག་རེ་བྱས་ནས་མིག་གི་ཡུལ་ལ་ཕྲན་བུ་ཅིག་མཐོང་གི་ཡོད་དུས་ལྷ་སྒོམ་བསྡད་པའི་སྐབས་དུས་སོ་སོའི་ཁང་པ་འདྲ་པོ་དང་དེ་རེད་པའི་སྣང་བ་ཤར་ནས་དེ་གི་གནོད་གི་ཡོད་ན། སྟོང་སྦྱང་ཡག་པོ་མ་བྱུང་བ་རེད། ད་གི་ཡ་གི་སྭ་བྷཱ་ཝ་སྭ་བྷཱ་དྷརྨ་ཟེར་དུས་སྣོད་བཅུད་ཐམས་ཅད་བསྡུས་ནས་རང་ལ་ཐིམ་དུས་སྣོད་བཅུད་སྟོང་པར་སྦྱང་ཡག་དེ་གནད་དུ་སོང་བ་ཞིག་མ་བྱུང་བ་རེད། དེ་མ་བྱུང་ཙང་ཁོ་བསྡད་བསྡད་པ་རེད། དེ་གནད་དུ་སོང་བ་ཡག་པོ་ཅིག་བྱས་ན་དེ་འདྲའི་རི་ར་བ་ཁང་ཆེན་ཁང་པ་ཅི་ལྟར་སྒོམ་རྒྱག་གི་གནོད་གི་ཡོད་མ་རེད། ད་ཡི་གེ་སྟོང་སྦྱང་བྱས་ནས་འབྱུང་བཞི་རི་རབ་དང་བཅས་པ་ཐོག་མར་དེ་ནས་འདི་རེད་པ། སྲུང་འཁོར་བཅས་འབྱུང་བཞི་རི་རབ་བཅས་ཨ་ནི་གཞལ་ཡས་ཁང་དང་བཅས་པའམ་ལྷ་རེད། ལྷ་དང་གཞལ་ཡས་ཁང་མཉམ་དུ་བཅས་པ་རེད། དེ་ནི་མ་རིམ་པས་རིམ་པས་བསྐྱེད་བཞག་པ་གང་ཡིན་པ་དེ་ད་གའི་སྟོན་དུས་ཁ་རི་ཁ་ཐུག་གསལ་བཏབ་ནས་སྟོན་བཞག་པ་དེ། ད་ད་ལྟ་དེ་ལས་དེ་དེ་ལ་ཡང་དགོངས་ནས་བང་སྟེ་དགོངས་ག་ད་གའི་ཡོད་ཚད་གང་ག་རུག་རུག་བྱས་པའི་སྒོམ་ཡག་དེ་ལ་ཨ་ནི་བསྐྱེད་རིམ་སྒོམ་ཟེར་བ་རེད། བསྐྱེད་པའི་རིམ་པ་ཟེར་དུས་ག་ལེ་ག་ལེ་རིམ་པ་བཞིན་དུ་མར་བསྐྱེད་དགོས་རེད། ཡར་བསྐྱེད་ཡག་དེ་ལ་བསྐྱེད་ནས་དེ་ལ་བསྐྱེད་ཡག་ཡོད་རྒྱུ་ཡོད་རེད་དེ། རིམ་པ་བཞིན་དུ་བསྐྱེད་པ་བསྐྱེད་ཡོད་ཡིན་ཙང་བསྐྱེད་རིམ་དེ་སྒོམ་པ་རེད། བསྐྱེད་རིམ་སྒོམ་མཁན་གྱིས་བསྐྱེད་རིམ་ངོ་ཤེས་དགོས་རེད། བསྐྱེད་རིམ་ལ་བརྟག་པའི་རྣལ་འབྱོར་རེད། ད་དུང་ང་ཚོ་ལ་དཔེ་མ་བཅོས་པའི་རྣལ་འབྱོར་ཡོད་མ་རེད། མ་བཅོས་པའི་རྣལ་འབྱོར་རྫོགས་རིམ་རེད། ད་བསྐྱེད་རིམ་སྒོ་ནས་ཞི་གནས་སྒྲུབ་ཀྱི་ཡིན་ན་གཅིག་པ་རེད། སྒོམ་སྟངས་གཅིག་པ་རེད། ཞི་གནས་སྒོམ་མཁན་ཡིན་ན་ནི། རྡེའུ་ཤིང་སོགས་ལ་སྒོམ་ནི་གཅིག་པ་རེད། རྡོ་འདྲ་པོ་བཟོ་ལྟ་ཡག་པོ་ཅིག་རག་ན། དེ་ཡག་པོ་ཅིག་ལྟ། མིག་ལ་གཟབ་གཟབ་ཅིག་ལྟ། རྡོ་དེ་ཕར་བཞག་སྒོམ་སེམས་ལ་བཞག་གི་འདུག་ད། དེ་ཡག་པོ་བཞག་གི་འདུག་ན་འོ་དེ་མ་ཐོབ་མ་པས་མ་ལྟེ་བའི་ཁ་ཐུག་ཏུ་གཅིག་ལ་འདུག་བཞག་ནི་ཡག་པོ་ཅིག་ལྟ། ཨ་ནི་ཕར་གཡུག་བཞག་སེམས་ཀྱིས་དེ་ཁ་ཐུག་དམིགས་ནས་སྒོམ་ན་རྡོ་དེ་སྒོམ་བསྡད་ན། གསལ་རུ་གསལ་རུ་འགྲོ་གི་རེད། དྲན་རུ་དྲན་འགྲོ་གི་རེད། བྱིང་རྒོད་དང་བྲལ་སོང་ཞི་གནས་འགྲུབ་ཡོང་གི་རེད། ཤིང་ཡག་པོ་ཅིག་རག་ཤིང་སོར་བཞི་ཙམ་ཅིག་རག་ནས། འོ་དེ་ལ་དམིགས་ནས་བསྒོམས་ནས་ཞི་གནས་འགྲུབ་ཡོང་བ་རེད། རེད་དེ་ཡིན་ན་ཞི་གནས་མ་འགྲུབ་གོང་ལ་ཤི་བ་ལ་སོགས་པ་བྱུང་ན། རྡོ་དང་ཤིང་ལ་དམིགས་ནས་བསྒོམས་ན་ཕན་ཡོན་ཡོད་མ་རེད། མེད་པའི་ཐོག་ལ་སྐྱེ་བ་ཕྱི་མ་ཆུ་སྲིན་འདྲ་པོ། དེ་འདྲ་དུད་འགྲོ་གི་ནང་ནས་ཀྱང་སྙིང་ཆེན་པོ་རུས་སྦལ་འདྲ་པོ་དེ་འདྲས། ལོ་མང་པོ་ཉལ་བསྡད་མཁན་ག་གེ་མི་ཤེས་མཁན་དུད་འགྲོ་ལྐུགས་པ་གཏི་མུག་ཚབས་ཆེ་ཤོས་དེ་འདྲ་ལ་སྐྱེ་གི་ཡོད་རེད། སྐྱེ་ཡག་ག་རེ་ཟེར་ན་སྒོམ་པའི་སྐོར་དུས་བསམ་བློ་རྩ་ནས་བཏང་མ་བཅུག་པ་ཞིག་སོ་སོ་གི་ཤེས་རབ་བཀག་ནས་སྒོམ་དགོས་ཀྱི་ཡོད་རེད། དེ་སྒོམ་བསྡད་པ་ཡིན་ཙང་གཏི་མུག་སྒོམ་བསྡད་པ་རེད་ད་ཡང་ཉིད། ད་རྡོ་སྒོམ་ན་ག་ཡོད་རེད། ཤིང་སྒོམ་ན་ག་ཡོད་རེད། དེ་ཡིན་ཙང་བའི་སོ་སོར་རྟོག་པའི་ཤེས་རབ་མེད་པ་བའི་ལྐུགས་པ་རུ་ཡོང་ཡག་གི་རྒྱུ་མཚན་དེ་རེད། ང་རང་ཚོས་ཞི་གནས་སྒོམ་དུས་རྡོ་དང་ཤིང་ལ་དམིགས་ཏེ་མ་སྒོམ་པ་བྱས། སངས་རྒྱས་ཀྱི་སྐུ་གཟུགས་ལ་དམིགས་ནས་སྒོམ་གྱི་ཡོད་རེད། སངས་རྒྱས་སྐུ་གཟུགས་ལ་དམིགས་པ་དེ་ལ་གཟབ་གཟབ་རིག་པ་བྱེད་ཀྱི་ནི་ཨ་ལས་སྔོན་ལ། བའི། སངས་རྒྱས་སྲས་དང་སྤྱི་བོ་ལ་ཡ། ཡན་ལག་བདུན་པའི་བདུད་འདུལ་གཅིག་གི་བའི་ཕྱག་འཚལ་མཆོད་པ་ཅིག་ཕུལ། ཨ་ནི་སངས་རྒྱས་སྐུ་གཟུགས་དེ་མར་སྤྱི་བོ་དེ་མར་གདན་དྲངས་ནས་ལྟེ་བ་ལ་བཞག་ཨ་ནི་དེ་ལ་དམིགས་ནས་སྒོམ་བསྡད་པ་རེད། སྒོམ་ཡག་གི་དཔེ། དམིགས་པ་བཙལ་བའི་སྐུ་དུས་སངས་རྒྱས་སྐུ་ཆུང་ཆུང་ཅིག་གསེར་སྐུ་འདྲ་པོ་ཆུང་ཆུང་ཅིག་ཨ་ར་ད། དེ་ལ་ཡག་པོ་ཅིག་དམིགས་ཏེ། ཡང་ཐུགས་ཁ་ཕར་བཞག་ཁོ་གསལ་པོ་ཤར་ག་འདུག་དང་། དམིགས་རྟེན་ཆེ་སོང་ན་ཡང་དགོས་པ་གཅིག་ཡོད་རེད། དམིགས་རྟེན་ཆེན་པོ་ལ་དམིགས་བསྡད་ན་ཡང་དབུ་ལ་ཡར་དམིགས་དུས་ཞབས་དེ་མར་ཤོར། ཞབས་ལ་དམིགས་དུས་དབུ་ལ་ཡར་ཤོར། ཕར་འགྲོ་ཚུར་འགྲོ་བྱས་ནས་དེ་བྱེད་དགོས་སེམས་དེ་འགྲོ་བསྡད་དགོས་དགོས་པ་གཅིག་རེད། ཆུང་ཆུང་ཙམ་ཞིག་དགོས་རེད། དེ་སོང་ཙམ། དེ་ཡང་སངས་རྒྱས་སྐུ་གཟུགས་སྤུས་དག་པོ་ཅིག་ཡག་པོ་ཤར་གི་འདུག་ན། དེ་བས་ཞལ་དང་སྤྱན་དང་སྙན་ཅོག་དང་བས་ཞེ་དྲག་གི་ཞིབ་ཚགས་པོ་བཙལ་རྒྱུ་ཡོད་མ་རེད། ཆ་ལམ་ཅིག་གི་བས་ཕ་གི་གསལ་ཆ་ཆ་ཅིག་ལ་ཞལ་ཕྱག་རྫོགས་བསྡད་པ། ཐག་རིང་ཐུང་སྙོམས་པོ་ཅིག་ནས་ཕར་མཇལ་བའི་བཟོ་འདྲ་པོ་ཅིག་དེ་འདྲ་ཅིག་ལ་དམིགས་རྟེན་ཆོག་ཤེས་པ་བྱེད་དགོས་རེད། དམིགས་རྟེན་ཧ་ཅང་གསལ་དྲགས་ན་དགོས་པ་ཅིག་ཡོང་གི་རེད། དེ་ཡིན་ཙང་དམིགས་རྟེན་ཆོག་ཤེས་པ་ཅིག་དེ་འདྲའི་ཅིག་རྙེད་སོང་ནས་སངས་རྒྱས་སྐུ་གཟུགས་ཕར་བཞག་དེ་ལ་སྟབས་མ་བདེ་བ་བྱེད། དེ་ནས་སྒོམ་པའི་སྐབས་དུ་རང་གི་ལྟེ་བའི་ཁ་ཐུག་དེ་ལ་ཐུར་མས་རིང་པོ་བྱས་ནས་ལྟེ་བའི་ཁ་ཐུག་དེ་ལ་བསྒོམས་ནས་དེ་ལ་དམིགས། དམིགས་ནས་དེ་ནི་བས་གསལ་རུ་གཏོང་། དམིགས་པ་དེ་བས་འོད་དང་མདོག་དང་བཟོ་ལྟ་དང་གང་ག་ནི་འདྲ་འདུག་བསམ་པ་བས་སེམས་དེ་གསལ་པོ་བྱས་ནས་དཔྱོད་སྒོམ་བྱས་པ་རེད། དཔྱོད་སྒོམ་བྱས་ནས་དམིགས་པའི་གསལ་ཆ་དེ་འགྲུབ། འཇུག་སྒོམ་བྱས་ནས་གནས་ཆ་འགྲུབ། གསལ་རུ་གཏོང་ནས་དྲན་པོ་རྒྱག་པོ་བྱས། དེ་གསལ་པོ་ཤར་གི་འདུག་ན་ཁ་ཁ་བྱས་དཔྱོད་པ་མ་བྱས་པ་བྱས། ཡུན་རིང་པོ་འཇོག་ནས་འཇུག་སྒོམ་བྱས། དཔྱོད་འཇུག་ཟུང་འབྲེལ་སྒོ་ནས་བྱས་ནས་དེ་ནི་གསལ་ཆ་དེ་ཤར་བའི་སྒང་ལ་གནས་ཆ་ཡར་རུ་ཡར་རུ་ཡར་རུ་འགྲོ་གི་འདུག་ན་བར་དུ་ཅིག་གནས་ཆ་འབའ་ཞིག་ཡོང་གི་རེད། ཨ་ནི་ཞི་གནས་འགྲོ་ཡག་གི་ཐག་ཉེ་རུ་ཉེ་རུ་འགྲོ་གི་རེད། དེ་རེད། ཡང་བསྐྱེད་རིམ་གྱི་སྒོ་ནས་ཞི་གནས་འགྲོ་མཁན་ཡིན་ན་དམིགས་རྟེན་ཡན་པ་བཙལ་དགོས་མ་རེད། བསྐྱེད་རིམ་ལྷ་སྐུ་བསྒོམས་ནས་ད་ལྟ་ལྷ་ཡི་སྐུ་ལ་བསྒོམས་དམིགས་ནས་བསྒོམས་བསྡད་ན་བསྐྱེད་རིམ་དེ་ཞོར་ལ་ཞི་གནས་དེ་འགྲུབ་ཡོང་གི་རེད། དམིགས་རྟེན་མི་འདྲ་བ་ཙམ་མ་གཏོགས་སྒྲུབ་སྟངས་གཅིག་པ་རེད། ཉེས་པ་ལྔ་ཡི་གཉེན་པོ་འདུ་བྱེད་བརྒྱད་སྒོ་ནས་སྒྲུབ་སྟངས་གཅིག་པ་གཅིག་པ་རེད། དོན་དག་ཡང་ཉིད། ད་སེམས་གནས་དགུ་ཇི་ལྟར་ངོ་ཤེས་དགོས་རེད། སེམས་གནས་དགུ་ཚུལ་ངོ་མ་ཤེས་ན་སྒོམ་སྟངས་ཤེས་གི་མ་རེད། དཔེར་ན་ལྷ་བསྒོམ་པ་ཡིན་ན་དང་པོ་ལྷ་གི་ང་རྒྱལ་དང་གསལ་སྣང་བསྒྲུབས་ནས། དམིགས་རྟེན་གྱི་ལྷ་དེ་ཡོད་དང་དམིགས་རྟེན་གྱི་ལྷ་གི་བསྐྱེད་རིམ་སྒོམ་དུས། པའི་ལྷ་ཡི་ང་རྒྱལ་དང་གསལ་སྣང་དུ་གཙོ་བོར་འགྲོ། པའི་ང་ཧེ་རུ་ཀ་དངོས་ཡིན་བསམ་པ་དེ་བྱེད། དེ་གི་ཡིན་ལུགས་ག་འདྲ་རེད་ཟེར་ན་ཞལ་དང་ཕྱག་དང་སྐྱེ་མཆེད་ཀྱི་ལྷ་ལ་སོགས་གང་དང་གང་ཡིན་ནའི་དེ་བས་གསལ་པོ་འགྲོ་ཡ་ཁོ་གཉིས་རེས་མོས་རེས་མོས་བྱེད། དེ་ཡང་དཔེ་རང་བཞིན་གྱིས་མ་གྲུབ་པའི་ཁྱད་པར་དུ་བྱས་པའི་སྟོང་ཉིད་ཀྱི་ལྟ་བའི་རྩིས་ཟིན་པའི་སྒོ་ནས་སྒོམ། དེ་ཡག་པོ་འགྲིག་སོང་ན་དམིགས་པ་ཡག་པོ་ཤར་གི་འདུག་ན། ཨ་ནི་དམིགས་རྟེན་གྱི་གཙོ་བོ་དེ་ལ་དཔེ་ང་རྒྱལ་དང་གསལ་སྣང་གང་ཡང་རུང་བ་ཅིག་གཙོ་བོ་ཅིག་སྒྲུབ། ང་རྒྱལ་དང་གསལ་སྣང་གང་རུང་གི་སྒོ་ནས་དམིགས་རྟེན་དེ་བས་མ་བརླག་པ་བྱས། དམིགས་རྟེན་དེ་དམིགས་ཡུལ་དུ་བྱས་ནས་དེ་དམིགས་པ་མང་པོ་མ་སྤོ་བ་བྱས། དུར་ཁྲོད་ནས་མཚོན་པ་ཅིག་དམིགས་པ་མང་པོ་མ་སྤོ་བ་བྱས། དམིགས་པ་གང་གཅིག་ལ་ཕར་སོ་སོ་བློ་འདྲིས་བསྡད་ས་དམིགས་པ་དེ་ཁོ་རང་རང་ལ་བཟུང་ནས་དཔྱོད། ཨ་ནི་དཔྱད་སྒོམ་གྱི་གཙོ་བོ་མ་བྱས་པར་འཇུག་སྒོམ་བྱས་ནས་དྲན་པས་བཟུང་ནས་དྲན་པ་རང་ངོ་དྲན་པ་རེད། དྲན་པས་མཐོ་རིས་བཟུང་ནས་བསྒོམས་ནས་འདྲིས་པའི་དངོས་པོ་ལ་སེམས་རྩེ་གཅིག་པའི་དྲན་པ་དེ་ཞི་གནས་འགྲོ་ཡག་གི་གཙོ་བོ་གཅིག་རེད། དྲན་པའི་མཚན་ཉིད་ལ་དེ་རེད་བཞག་གི་ཡོད་རེད། རེད་དེ། ད་ཞི་གནས་སྒྲུབ་མཁན་ཁ་ཤས་ཞི་གནས་ངོ་ཤེས་ཀྱི་ཡོད་མ་རེད། དྲན་པ་ཉེར་བཞག་སྒོམ་མཁན་གྱིས་དྲན་པ་ཉེར་བཞག་ངོ་ཤེས་ཡོད་མ་རེད། དྲན་པ་ཉེར་བཞག་ག་རེ་རེད་ཟེར་ན་དྲན་པ་རེད་ཟེར་མདོག་ཁ་པོ་རེད་འདུག་མེད་ན། བྱས་ཙང་། དམིགས་རྒྱག་པའི་སྒོམ་རྒྱག་ངོ་མ་ཤེས་མཁན་སྒོམ་རྒྱག་མཁན་དེ་ཧ་ཅང་གི་ཐབས་སྡུག་རྨོངས་པ་ཅིག་ཡིན་གསུངས། དྭགས་པོ་ལྗགས་རིང་ནང་ལ་གསུངས་ཡོད་རེད། པའི་བསྒྲུབ་བྱ་ཞི་གནས་ངོ་མ་ཤེས་ནས་ཞི་གནས་སྒོམ་མཁན་དེ་འདྲ་གི་ཧ་ཅང་གི་རྨོངས་པ་ཡིན་གསུངས། རེད་རེད་བ། དེ་སྒོམ་གི་ཡོད་ཅེས་པ་རེད། ག་རེ་སྒོམ་གི་ཡོད་ཟེར་དུས་གཅིག་སྒོམ་གི་ཡོད་ཅེས་པ་རེད། དེ་ག་རེ་རེད་ཟེར་སྒོམ་ཡག་དེ་ཨེ་ཤོད་ཡག་ཡོད་མ་རེད། ཞི་གནས་འདི་རེད་བ། ཨོ། ག་རེ་ཟེར་དགོས་རེད་ད། རགས་པ་དྲན་པ་སྐྱེས་པའི་བསྐྱེད་རིམ་ཐོབ་པ་ལ་ཞི་གནས་ཐོབ་དགོས་མ་རེད། སེམས་གནས་དགུ་ཡི་ནང་ནས། ནང་དུ་འཇུག་པ་རྒྱུན་དུ་འཇུག་པ་གཉིས་བླངས་ཏེ་འཇུག་པ་བཅས། དེའི་མཇུག་ལ་ཨ་ནི། སེམས་གནས་དགུ་གི་སེམས་གནས་བཞི་པ་ལྔ་པ་མཚམས་ནས། བྱིང་རྒོད་ཀྱི་བར་དུ་མ་གཅོད་པ། ཉིན་ཞག་གཅིག་གི་དྲུག་ཆ་བྱུང་སོང་ན། ཨ་ནི་འདི་རེད། རགས་པ་དྲན་པ་སྐྱེས་པའི་བསྐྱེད་རིམ་ཚེ་བསྐྱེད་རིམ་ཐོབ་ཡོང་བ་རེད། དེ་འདྲའི་རེད་དེ་ཡིན་ན་དེ་ཙམ་གྱི་སྙིང་པོ་མེད་པ་དེ་མ་བྱས་པ་ཅིག་བསྐྱེད་རིམ་འདི་ལ་བྱུང་གི་བསྐྱེད་རིམ་རགས་པ་བརྟན་པ་ཐོབ་ན་རྫོགས་རིམ་སྒོམ་ཆོག་ཡག་འདྲ་པོ་ཅིག་རེད། རེད་དེ་དེ་རིང་ང་རང་ཚོའི་འདི་ལ་བག་ཆགས་ཞོག་ཡག་མ་གཏོགས་ཚེ་འདི་ལ་ཅི་རྫོགས་རིམ་གྱི་རྟོགས་པ་སྐྱེ་ཡག་ཡོང་གི་མ་རེད་དེ་བག་ཆགས་ཞོག་ཡག་བྱས་ན་ནི་བདེ་མཆོག་གི་བསྐྱེད་རིམ་འདི་ཕར་ཏོག་ཙམ་འདྲིས་པའི་གསལ་པོ་རབ་ཅིག་ཆགས་ཡག་ཅིག་བྱུང་ན། ཨ་ནི་རྫོགས་རིམ་ཤར་སྒོམ་བྱས་ཆོག་རེད། རྫོགས་རིམ་རིམ་པ་ལྔ་ལ་ཤར་སྒོམ་བྱེད་ཡག་ཅིག་དྭགས་པོ་བསྐྱེད་རིམ་ནས་གསུངས་ཡོད་རེད་དེ། མི། རྫོགས་རིམ་གཞན་དང་མི་འདྲ་བ་ཅིག་སྒོམ་ཆོག་ཡག་ཅིག་རྣལ་འབྱོར་མའི་རྫོགས་རིམ་དེ་ལ་རྫོགས་རིམ་གསུངས་མ་ཐུབ་ཡོད་མ་རེད། དམིགས་པ་གསུམ་ཉུང་ཉུང་རེད། སྒོམ་བདེ་པོ་ཡོད་རེད། དེ་ཡང་སྒོམ་ཆོག་གི་ཡོད། ད་ལྟ་གོང་ནས་སྒོམ་ཆོག་པ་རེད། དེ་ག་ནང་བཞིན་ཙིཏྟ་མ་ཎི་རྫོགས་རིམ་དེ་དེ་ལས་ཀྱང་མདོར་བསྡུས་པ་འདྲ་པོ་ཅིག་མདོར་བསྡུས་པ་འདྲ་པོ་ཅིག་ཡོད་རེད། དེ་ཡང་ཤར་སྒོམ་བྱས་ནས་བག་ཆགས་ཞོག་ས་སྒོམ་ཆོག་པ་རེད། སྒོམ་ནས་ཡང་འགའ་ཤས་ལ་ཚུར་ཕན་ཡོང་ས་ཅིག་ཡོད་རེད། དེ་འདྲ་ཡིན་ཙང་མ་གཏོགས། རྫོགས་རིམ་གྱི་རྟོགས་པ་སྐྱེ་བ་ལ་བསྐྱེད་རིམ་མཚན་ཉིད་ཚང་བ་ཅིག་མ་བསྒོམས་པ་འགྲོ་ས་ཡོད་མ་རེད། ད་དེ་ལ་སེམས་གནས་དགུ། ད་དེ་ཚོ་བཤད་མི་དགོས། བཤད་རྒྱུ་མང་རུ་རུ་ཡོད་ཤོག་སེམས་གནས་དགུ། རྟོག་དྲུག་ཡིད་བྱེད། སེམས་གནས་དགུ་ཟེར་ཡག་དེ་ཁ་སང་། ཉེས་པ་ལྔ་སྤོང་འདུ་བྱེད་བརྒྱད་བཤད་དེ་ཡག་གི་སྒོམ་ལུགས་དེ་སེམས་གནས་དགུ་ནང་ལ་ཚུར་བསྡུས་ནས་སེམས་གནས་དགུ་གི་རིམ་པ་དེ་ཧ་གོ་དགོས་རེད། ད་ཞི་གནས་བསྐྱེད་རིམ་སྒོམ་མཁན་གཙོ་བོ་བྱེད་ཀྱི་ཡོད་ན་ཞི་གནས་སྒྲུབ་པ་རྒྱ་གཙོ་བོ་བྱེད་དགོས་མ་རེད། ཞི་གནས་བསམ་བློ་གཏོང་དགོས་མ་རེད། བསྐྱེད་རིམ་ཁོ་རང་རང་སྒྲུབ་བཞག་འགྲིག་གི་ཡོད་རེད། ཡིན་ནའི་བསྐྱེད་རིམ་ཞོར་ལ་ཞི་གནས་སྒྲུབ་རྒྱ་གཙོ་བོ་བྱེད་ཀྱི་ཡིན་ན་ཞི་གནས་ཚོགས་བསྟེན་པ་ཟེར་ཡག་དེ་ཚོ་གང་ག་ལ་ལམ་རིམ་ཆེན་པོ་ལ་བཤད་པ་ནང་བཞིན། ཚུལ་ཁྲིམས་རྣམ་པར་དག་པ་དགོས་ཡག་དོན་ཉུང་བ་བྱ་བ་ཉུང་བ་འདོད་ཆུང་ཆོག་ཤེས་གང་ག་བྱེད་དགོས་ཀྱི་རེད། ཨ་ནི་སྒོམ་ཚུལ་དེ་བསྐྱེད་རིམ་ཁོ་རང་གིས་འགྲིག་གི་རེད། ལྷག་པར་དུ་བསྐྱེད་རིམ་སྒོམ་གྱི་ཡིན་ན་དུས་རྒྱུན་གྱི་ཞི་གནས་སྒོམ་སྟངས་དང་མི་འདྲ་བ། བྱིང་རྒོད་འགོག་སླ་བ་ཡོད་རེད། ག་རེ་བྱས་ན་ཕྲ་ཐིག་གི་རྣལ་འབྱོར་ལ་བརྟེན་ནས་བྱིང་བ་དང་རྒོད་པ་གྱི་བཙན་ཐབས་སུ་གཅོད་པའི་མན་ངག་ཟབ་པོ་ཡོད་ཡིན་ཙང་ལས་སླ་བ་ཡོད་རེད། ཡིན་ནའང་ང་རང་ཚོ་ཨ་ལས་ཀྱི་ཞི་གནས་ལ་ཡོད་ཞེ་དྲག་ཞེ་དྲག་བྱས་ནས་ག་རེ་བྱས་བཏང་རེད། ཞི་གནས་ཀྱི་གལ་ཡོང་ཡ་ཡོད་མ་རེད། ཡོད་མ་རེད་ཟེར་རྒྱུ་ཡ་གང་ཡོང་དེ། ཡིན་ནའི་གཙོ་བོ་གཙོ་བོ་བསྐྱེད་རིམ་སྒོམ་པ་ཡིན་ནའི་ད་བདག་བསྐྱེད་ཡག་པོ་བཏོན། ལྷ་ཡི་རྣལ་འབྱོར་ཡག་པོ་སྒོམ། བག་ཆགས་ཞོག་ཡ་རེད། དཔེར་ན་ང་ཚོ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་ཞོག་ནས་ཡར་མགོ་ལ་སྟོང་སྦྱང་བྱས་པ་དང་སྟོང་ཉིད་ཡག་པོ་སྒོམ་གྱི་སྣོད་བཅུད་ཚང་མ་ཚུར་བསྡུས། སྟོང་སང་སང་བྱས། ཁྱད་ཆོས་གསུམ་ལྡན་གྱི་སྟོང་པ་ཉིད་དེ་སྒོམ། འཆི་བ་ཆོས་སྐུ་ལམ་ཁྱེར་དེ་སྒོམ་བསྡད་པ་དང་། ད་ཡང་མར་བཏོན། ནཱ་དའི་གཟུགས་ལ་ལྡང་ཡོང་དུས་ནཱ་ད་དེ་སྒོམ། ནཱ་ད་སྒོམ་དུས་ཡང་ཡི་གེ་སྟོང་ཉིད་དེ་བརྗེད་མ་བཅུག་དགོས་རེད། ནཱ་དའི་སྐབས་སུ་སྟོང་ཉིད་དེ་ད་ལྟ་སྒོམ་འགྲོ་ཡིན་ཙང་མ་བརྗེད་ཡོང་འགྲོ། ད་ཡང་ནཱ་ད་དེའི་ལས་མར་ལྡང་ནས་སུམྦྷ་དང་སུམྦྷ་སྔགས་བརྗོད་སྲུང་འཁོར་རྡོ་རྗེ་ར་བ་མེ་རི་དང་བཅས་པ་སྒོམ་ཡོང་དུས་སྟོང་ཉིད་དེ་འཆི་བ་ཆོས་སྐུ་ལམ་ཁྱེར་བརྗེད་འགྲོ་གི་རེད། ཕལ་ཆེར་ནཱ་ད་ཡང་བརྗེད་འགྲོ་གི་རེད། ཡང་སྟོང་དེའི་ངང་ནས་འབྱུང་བཞི་རིམ་བརྩེགས་ཡར་སྒོམ་ཡོང་། འབྱུང་བཞི་རིམ་བརྩེགས་ཀྱི་ཐོག་གཞལ་ཡས་ཁང་ཇི་ལྟར་སྒོམ་དུས། ཡང་སྲུང་འཁོར་དེ་ཕར་ཡལ་འགྲོ་དུས་ཁག་པོ་ཡོད་རེད། སེམས་ལ་མ་ཤར་བ་བྱས་ཡལ་འགྲོ་གི་རེད། ད་གཞལ་ཡས་ཁང་གི་གཤམ་དེ་སླེབས་སོང་ནས་ཡང་། གཞལ་ཡས་ཁང་གི་ཕྱི་ལོགས་ལ། རྡོ་རྗེ་ར་བ་དང་བཅས་པའི་ཕྱི་རོལ་དུ་སྲིད་མ་སླེབས་འོང་དུས། དུར་ཁྲོད་རྩར་སླེབས་དུས་དེ་བར་དུ་དེ་སྲུང་འཁོར་ཡོད་ཙང་དེ་ཅིག་དྲན་གི་རེད། དུར་ཁྲོད་བྱས། ད་ནི་གཅིག་སྒོམ་དུས་གཅིག་བརྗེད་འགྲོ། གཅིག་སྒོམ་དུས་གཅིག་བརྗེད་ཡོང་གི་རེད། དེ་དེ་འདྲ་ཡོང་གི་རེད། ད་གང་ག་རྫོགས་ནས་འདིར་སླེབས་འོང་དུས་ཨ་ནི་གང་ག་ལ་མར་བརྩི་བཞག་གཏོང་ནས་དུས་གཅིག་ཏུ་དྲན་ཡག་ཐུབ་ལྟ་དགོས་རེད། དུས་གཅིག་ཏུ་རིམ་པ་བཞིན་དུ་མར་བསམ་བློ་གཏོང་དུས་གསལ་པོ་ཤར། བསམ་བློ་མ་གཏོང་དུས་དུས་གཅིག་ལ་དྲན་མི་ཐུབ། ངས་དེ་ལ་ལས་དང་པོ་བའི་གནས་སྐབས་རེད། Techniques of the ordinary. རེ་རེ་བཞིན་དུ་གསུང་དགོས་མི་འདུག་ད་མར་སྒོམ་ཡོང་དུས་གཅིག་སྒོམ་པའི་སྒང་ལ་ལྟག་མ་དེ་ཕར་བརྗེད། ཡང་གཅིག་སྒོམ་དུས་ལྟག་མ་དེ་ཕར་བརྗེད་འགྲོ་གི་རེད་པ། ཨ་ནི་གང་ག་ལ་མར་དེ་འདི་ཙམ་སླེབས་སོང་། གང་ག་མར་རིམ་གྱིས་གསལ་བཏབ་ཡོང་དུས་གང་ག་ཡར་ཤར་ཐུབ་ཀྱི་ཡོད་ན། གསལ་མ་བཏབ་པ་ལ་དུས་གཅིག་ལ་ཤར་མ་ཐུབ་པའི་རིང་ལ་ནི་ལས་དང་པོ་རེད་གསུངས་རོགས། དེ་བར་ལོག་ནས་ཨ་ནི་རིམ་གྱིས་གསལ་བཏབ་མི་དགོས། བསམ་བློ་གཏོང་བ་ད་ག་བས་ཡོངས་རྫོགས་ཁྲ་ལམ་དེ་ག་དུས་གཅིག་ལ་ཤར་གི་འདུག་ན། ཡེ་ཤེས་ཅུང་ཟད་བབས་པ་ཟེར་གི་རེད། ད་ཡེ་ཤེས་ཅུང་ཟད་བབས་པ་དེ་གི་ཡང་ཡང་བསྒོམས་ནས། ད་ཕྱི་དཀྱིལ་ཕར་ལ་བཞག་ནས་ལུས་དཀྱིལ། ལུས་ཀྱི་ནང་ལོགས་ཀྱི་ལྷ་དེ་ཚོ་དང་། གོ་ཆ་བཀོད་ཡོད་དང་གོ་ཆ་ཡི་གེ་བཀོད་ཡོད་ན་ལྷ་བཀོད་ཡོད་ན་གོ་ཆ་དང་བཅས་པ་བས་བསམ་བློ་གཏོང་བ་ད་ག་བས་ཁྲ་ལམ་དེ་ག་ལ་དུས་གཅིག་ལ་ཤར་གི་འདུག་ན་ཡེ་ཤེས་ལ་ཅུང་ཟད་དབང་ཐོབ་པ་ཟེར་གི་རེད། ད་ཡེ་ཤེས་ལ་ཅུང་ཟད་དབང་ཐོབ་པ་དེ་ལ་བསྐྱེད་རིམ་ཡོད་རེད། རྫོགས་རིམ་ཡོད་རེད། བསྐྱེད་རྫོགས་ཀྱི་ཆ་གཉིས་ཆ་ཡོད་རེད། ཡེ་ཤེས་ལ་ཡང་དག་པར་དབང་ཐོབ་པ་ཟེར་ཡ་དེ་རྫོགས་རིམ་ཁོ་ཁ་ཚང་རེད། ད་སྣ་ཁ་བཞི་འདུག་ག། So there are four stages. སྒོམ་མཁན་གྱིས་བསྒོམ་པའི་རིམ་པ་དེ་ལ་ལས་དང་པོ་བ་ཡེ་ཤེས་ལ་ཅུང་ཟད་དབང་ཐོབ་པ། མ་ཟད་ཡེ་ཤེས་ཅུང་ཟད་བབས་པ། ཡེ་ཤེས་ལ་ཅུང་ཟད་དབང་ཐོབ་པ། ཡེ་ཤེས་ལ་ཡང་དག་པར་དབང་ཐོབ་པ་བཞི་བྱས། དང་པོ་དེ་བསྐྱེད་རིམ། ད་ང་ཚོ་ལས་དང་པོ་ཨ་ལ་ལ་རེད། ཡེ་ཤེས་ཅུང་ཟད་བབས་པ་དེ་བསྐྱེད་རིམ་པ་ཁོ་རང་རེད། ཡེ་ཤེས་ལ་ཅུང་ཟད་དབང་ཐོབ་པ་དེ་བསྐྱེད་རྫོགས་གཉིས་ཀ་ཡོད་མཁན་དེ་བྱས། ཡང་དག་པར་དབང་ཐོབ་པ་དེ་རྫོགས་རིམ་ཁོ་ན་བྱས། ད་སྐད་ཆ་མང་པོ་བཤད་རྒྱུ་མེད་ཡ། ཐུགས་ཤིག་ད་ག་ཚོད་འདི་ག། བསྐྱེད་རིམ་ཞེ་དྲག་ཞེ་དྲག། ད་ཐུན་གྱི་མཇུག་ཏུ་ཇི་ལྟར་བྱ་བ་ཐུན་དངོས་གཞི་རྫོགས་པ་རེད། ད་ཐུན་དངོས་གཞི་བསྐྱེད་རིམ་དེ་བསྒོམས་ཚར་སོང་ན་ཐུན་གྲོལ་ཁ་ལ་ག་རེ་བྱེད་དགོས་རེད་ཟེར་ན་བཟླས་པ་བྱེད་དགོས་རེད། བཟླས་པ་བྱེད་པ་ལ་བགྲང་ཕྲེང་འདུ་བྱ་བ་ཟེར་ཚུལ་ཞུ་མ་དགོས་པ་བྱས། ད་ཕྲེང་བ་དེ་ཕྲེང་བའི་སྐད་བཤད་མ་དགོས། གང་ག་ལོག་གི་བོ་དྷི་ཙིཏྟའི་ཕྲེང་བ་དེ་ཡག་ཤོས་བྱེད་ཀྱི་རེད་ད། དུང་ཆེན་ཕྲེང་བ་བླངས་ནས་ནི། གསུང་ཡ་ཅིག་ཡོད་དང་། དེ་ནི་དེ་ལ་བཟླས་པ་བྱ། དུང་ཆེན་ཕྲེང་བ་བླངས་ནས་ནི། དེ་ནི་དེ་ལ་བཟླས་པ་བྱ། དུང་ཆེན་ཕྲེང་བ། དུང་ཆེན་ཟེར་མི་རུས་རེད། མི་ཡི་ཀ་ལི་རེད། ཀ་ལི་དེ་ལ་ཀ་ལི་རེ་རེ་ལ་ཕྲེང་རྡོག་རེ་རེ་ལེན་ནས་མི་50་ཐམ་པའི་ཀ་ལི་ལ་ཡ་ཕྲེང་བ་50་བཟོ་མཁན་དེ་ཐོད་ཕྲེང་དེ་རེད། དེང་སང་ཐོད་ཕྲེང་104་འདྲ་བརྒྱད་འདྲ་11་འདྲ་བཟོ་གི་ཡོད་རེད། ཕྲེང་བ་ལ་150་ཐམ་པ་བྱས་ཏེ་ཨ་ལི་ཀ་ལི་50་གི་དག་ཆ་རེད། 100་ཐམ་པ་བཟོ་གི་ཡིན་ན་དེ་འདག་ལོག་ཅིག་བྱས་བཞག་པ་རེད། ད་ཡང་108་ཟེར་ཡ་དེ་ཡང་ཡོངས་གྲགས་རེད་པ་བྱས། ད་དེ་ཁ་སྐོང་དགོས་བཟོ་རེད་པ་ཡིན་མི་འདྲ། 108་ཟེར་དུས། ད་དེ་ལ་111་བྱེད་མཁན་དེ་གའི་ཁ་སྐོང་སྟོང་ཕྲག་མན་ཆད་ཁ་སྐོང་འགྲོ་གི་ཡོད་རེད། 100་ཐམ་པའི་ཁ་སྐོང་10་བྱས། 10་གི་ཁ་སྐོང་གཅིག་བྱས། དེ་ཡིན་ཙང་ཕྲེང་བ་111་བཟོ་གི་ཡོད་རེད། མི་རུས་ཀྱི་ཕྲེང་བ་དེ་དུང་ཆེན་ཕྲེང་བ་རེད་དེ། ད་དེ་ང་ཚོ་པའི་སྐད་གྲགས་བྱས་འབྲོག་པ་འབྲོག་བྱས་མི་རུས་ཆེ་ད་ཁེ་ས་བྱེད་དགོས་མ་རེད། So, རག་གི་མ་རེད། དུང་ཆེན་ཕྲེང་བ་བཟོ་ན་ཕུ་ཐོད་50་མུ་ཐོད་50་བརྩེགས་དགོས། ཕྲེང་ཐག་རེ་བརྗེ་དགོས་དུས་ནོར་འགྲོ་གི་རེད། ནོར་འགྲོ་ཡ་དེ་ལ་རྟགས་བཙུགས་ནས། སྔས་མ་ཕྲེང་བ་དེ་འདྲ་ཡོང་བོད་ལ། ཕུ་ཐོད་འདྲ་མུ་ཐོད་རེ་གཅིག་ལ་ཡ་ཁ་ཤས་ཀྱིས་ཟངས་ཀྱི་གཟེར་བརྒྱབ་བཤད་པ་རེད། ཡི་གུ་དང་ཟངས་ཀྱི་པའི་གཟེར་ཕ་བུ་རེ་བརྒྱབ་ཕར་བདག་བཤད་པ་རེད། ཁ་ཤས་དངུལ་བརྒྱབ་བཤད་པ་རེད། ཨ་ནི་བརྩེགས་པའི་སྒོ་དེ་གཟེར་ཡོད་མཁན་མེད་མཁན་བརྩེགས་པ་བྱས་ཙང་ཕུ་ཐོད་མུ་ཐོད་བརྩེགས་འགྲོ་རེད། འདི་འདྲའི་རེད་དེ། ཞི་རྒྱས་དབང་དྲག་གི་ལས་གཞི་བཞག་ལ་བོ་དྷི་ཙིཏྟ་འགྲིག་གི་ཡོད་རེད། So, རྒྱུད་རྡོ་རྗེ་མཁའ་འགྲོ་ལས། ཞི་རྒྱས་དབང་དང་མངོན་སྤྱོད་ལ། བོ་དྷི་ཙིཏྟ་ནི་ལས་མགོན་བྱེད་གསུངས་ཡོད་རེད། སྔས་མ་ང་ཚོ་ཆུང་ཆུང་གོ་དུས་གྲྭ་ས་གདན་ས་གསུམ་གྱི་ཕྲེང་བ་འཁྱེར་ཡ་དེ་ལ་བྱང་ཆུབ་ལམ་སྒྲོན་རེད། བྱང་ཆུབ་ལམ་སྒྲོན་རྒྱ་ཡུལ་ནས་ཡར་ཐོན་གྱི་རེད། ཕྲེང་བ་སེར་པོ། མ་གཞི་སེར་པོ་བྱུག་བཞག་ཡིན་འགྲོ་དེ་ཤིང་ཏོག་ཡང་སེར་པོ་རེད། སེར་པོ་བྱས། ཨ་ནི་སྒྲུབ་རྒྱག་ནི་གཅིག་གི་ཤིང་གཉིས་ཡོད་ས་ལ་ཡི་གུ་བཏོན་བཞག་ཡོད་རེད། ཁོ་ལ་རི་མོ་དྲུག་ཡོད་རེད་དེ་རི་མོ་སེར་པོ་གཅིག་བྱས་ཙང་བྱང་ཆུབ་ལམ་སྒྲོན་བྱས་པ་རེད། ཨ་ར་པ་ཙ་གི་མཚོན་དོན་ཡོད། རྗེ་བླ་མའི་ཕྲེང་བ་ཐོག་མ་དེ་ཡིན་པ་རེད། ད་ཕྱིས་སུ་ཕྲེང་སེར་འདོན་གྱི་འདུག་བྱང་ཆུབ་ལམ་སྒྲོན་མི་འདུག་རི་མོ་རྩ་ནས་མི་འདུག་རི་མོ་མེད་པ་དེ་ད་དགའ་རོ་དགའ་རོ་ཧ་ལམ་ལོ་40་ཙམ་འགྲོ་ཡོད། ང་ཚོ་དགེ་བཤེས་མ་གཏོང་ཙམ་དེ་ད་ནི་ཡོང་ཉན་མི་འདུག། ད་རང་གི་དང་བཟླས་ཕྲེང་ཅིག་ཡོད་རེད་དང་། རང་གི་བཟླས་ཕྲེང་དེ་བོ་དྷི་ཙིཏྟ་ཅིག་རག་ན་ཡག་པོ་ཡོད་རེད་དེ། དེ་དང་རང་གི་དམ་ཚིག་གི་རྫས་རྡོ་རྗེ་དྲིལ་བུ་དེ་ཚོ་ཕྱི་ལོགས་ལ་མ་ཁྱེར་བྱས། མི་ལ་མ་བསྟན་པ་བྱས། རས་ཀྱི་ཤོག་ཅིག་མར་བཅུག་སོ་སོ་ཁ་འདོན་བྱེད་དུས་བགྲང་། ཨ་ནི་དེ་བཞག་བཞག་རྒྱུ་རེད། འཁྱེར་ཡག་གི་ཕྲེང་བ་ཁ་ཁ་དགོས་པ་རེད། འཁྱེར་ཡག་དེ་ལ་ཀྲོག་ཀྲོག་བྱེད་དགོས་འདུག་ར་ཤག་ཕྲེང་བ་འདྲ་པོ་དེ་འདྲའི་རྒྱ་གར་ས་ཐོན་ནང་བཞིན། ཁ་ཤས་ཀྱིས་འདི་འདུག་གཅིག་གིས། ང་ཚོ་འདི་བ་ཨ་མི་རི་ཀ་ཡིན་མིན་མི་ཤེས། ཕྱི་རྒྱལ་ཨ་མ་གཅིག་རེད། ཐོག་ཁང་སྐོར་རྒྱབ། ཐོག་ཁང་ཆེ་ཆུང་འདི་ག་བ་ཟེ་གི་ཕྲེང་བ་ཞིག་དྲངས་ནས་བལ་ཡུལ་ལ་བསྡད་བཞག་ན་རྩ་ལས་བྱུང་། ཐོག་ཁང་ཐོད་པ་དཀར་མོ་50་ཕྲེང་བ་ཡིན་པ་འདྲ། དེ་འདྲའི་ཀུན་རྫི་བོ་བྱེད་མཁན་དེ་འདྲ་འདུག་དེ་ཚོ་ད་ག་ཚོད་འཁྱེར་ཡག་གི་ཕྲེང་བ་རེད། ཞི་རྒྱས་དབང་དྲག་བཞི་གི་ནང་ནས་ར་ཤ་དེ་དྲག་པོའི་བཟླས་པ་བྱེད་ས་ཡིན་ཟེར་བ་རེད། ར་ཤ་དེ་བྱུང་ན་གདོང་དྲུག་དགོས་རེད། If possible, ར་ཤ་དེ་གད་པ་རུ་ཅིག་བཅད་རྒྱབ་ཤག་ལྔ་ལྔ་ཡོད་རེད། དྲུག་ཡོད་མཁན་དེ་བྱུང་ན་ཁྲོ་བོ་རྒྱལ་པོ་གདོང་དྲུག་རྒྱས་སུ་བྱས་ནས་གདོང་དྲུག་གི་ཕྲེང་བ་ཡིན་ཟེར་ཡག་པ་བྱས་པ་རེད། ད་འདི་བ་ཕྲེང་བ་རས་ཁུག་ནང་བླུག་གི་འདུག་དེང་སང་ཕལ་ཆེ་བ་འདི་བ་ཆོས་པ་ཚོ་གིས་ཕྲེང་བ་རས་ཁུག་བླུག་པ་རེད། གོས་ཆེན་གྱི་རས་ཁུག་ཆེ་ས་བཙེམ་ཁ་དྲུག་རྒྱབ་རྒྱུ་ཚོ་ཐང་ཁུག་འདྲ་པོ་བྱས་ཐ་མག་བླུག་ས་ནང་བཞིན་བཟོ་ནས། ཕྲེང་བ་བླུག་ས་རས་ཁུག་བལ་པོས་ཡག་པོ་བཟོ་ཡོང་། ལྷ་སའི་བལ་པོ་ཚོ་གིས། རས་ཁུག་རིང་པོ་ཅིག་ཡོད་རེད། མཆུ་ཏོ་རུ་ཡོད་མཁན་ཅིག་ཕྲེང་བ་དེ་ནང་བླུགས་འདི་ཕར་ལག་པ་བཅུག་ཨ་ནི་འདུག་སེ་བགྲངས་བསྡད་དེ་སྟོན་དགོས་མ་རེད། མ་གི་ནང་བགྲངས་ཙང་ཕྲེང་བ་མ་གི་འོག་ལ་ཡོད་རེད། འདུག་སེ་བགྲངས་བསྡད་བདེ་པོ་ཡོད་རེད། ལག་པ་ནས་ཕར་བཅུག་བགྲངས་བསྡད་ཀྱི་རེད། ཨ་ནི་ད་འདི་ཁ་དྲོ་འདི་རྒྱག་ཤོད་ཀྱི་རེད། རྩ་ནས་སྟོན་དགོས་མ་རེད། བལ་པོ་ཚོས་ཞོགས་ཀས་ཁ་འདོན་གྱི་ཉི་མ་ཤར་མཚམས་ལ་བས་གཅིག་དེ་བཞག་བྱས་འདོན་པ་བཏོན་ནས་ཁོ་ར་བས་ཞེ་པོ་ཅིག་ཆུ་ཚོད་གཅིག་རིང་ག་ལ་ཞེ་དྲག་བས་དམིགས་པ་བྱེད་ཀྱི་རེད། ཕྲེང་ཐག་དེ་རས་པའི་སྐུད་པ་བརྒྱད་སྒྲིལ་གསུངས་ཡོད་རེད། བརྒྱད་སྒྲིལ་གསུང་ཡ་ཡོང་དགུ་སྒྲིལ་གསུང་ཡ་ཡོང་དེ་དཔེ་ཆའི་ནང་ལ་བརྒྱད་སྒྲིལ་ཡིན་པ་རེད། བརྒྱད་དེ་ཕྲེང་ཐག་ཉེ་བའི་སྲས་བརྒྱད་ཀྱི་ངོ་བོ་མོས་པ་ཡིན་གསུངས་པ་རེད། ཕྲེང་ཐག་དེ་རས་པའི་ཟེར་དུས་ཕལ་ཆེར་སྲིན་བལ་རམ་ཤིང་གི་བལ་ཅིག་ཡིན་པ་རེད། ལུག་བལ་གྱིས་ཆོག་ཆོག་གི་ཡོད་ཀྱི་རེད། སྐུད་པ་བརྒྱད་སྒྲིལ་བྲིས་ན་ཕ་བོང་གཅིག་གི་བརྒྱད་སྒྲིལ་རེད། ད་དེང་སང་བརྒྱད་སྒྲིལ་བྲིས་ན་ཕྲེང་ལམ་ཆུང་ཆུང་ཡིན་ན་འགྲོ་གི་མ་རེད། རས་པའི་ཕྲེང་ཐག་སྒྲིལ་མཁན་དེ། བུ་མོ་གྲོང་པའི་ཆོས་ཀྱིས་མ་གོས་པ་ཞིག་སྒྲིལ་དགོས་རེད། རེད་ད་ག་དགུ་སྒྲིལ། དགུ་སྒྲིལ་མཛད་འདུག་གསུངས་པ་ཡིན་པ། དྭགས་པོ་བླ་མ་རིན་པོ་ཆེའི་ཕྲེང་ཐག་དགུ་སྒྲིལ་འདུག་གསུངས་པ་ཡོད། སྐྱབས་རྗེ་རྡོ་རྗེ་འཆང་གསུངས་དུས། བརྒྱད་སྒྲིལ་ཟེར་དཔེ་ཆའི་ནང་ལ་བརྒྱད་སྒྲིལ་ཡོད་རེད། ཡིན་ནའི་དགུ་སྒྲིལ་འདུག་དགུ་སྒྲིལ་ཡོད་ཡ་དེ། ཁ་ཤས་ནི་ཕྲེང་བ་ཀུན་གྱི་དགྲ་བཅོམ་པ། ག་རེ་ཟ། ཕྲེང་བ་ཀུན་གྱི་དགྲ་བཅོམ་པ། ད་ངས་འགྲོ་གི་མི་འདུག་ཉེ་བའི་སྲས་ཆེན་བརྒྱད་རྡོ་རྗེ་སེམས་དཔའ་དང་བཅས་པ་ཟེར་མཁན་ཡོད་རེད། དེ་ཡིན་ཙང་དགུ་སྒྲིལ་དེ་ཡིན་པ་འདྲ། ད་ཁོང་གི་བླ་མ་རིན་པོ་ཆེས་དགུ་སྒྲིལ་མཛད་བཞག་འདུག་གསུངས་པ་རེད་ད། ཨ་ལི་དེ་འདྲ་ཅིག་ཡ་ཕྲེང་ཕྲེང་ཐག་བྱས། ད་ཕྲེང་བ་བཅད་ཆོག་བྱས་ན་པདྨ་བཀའ་དབང་ཞལ་གྱི་ཕྱག་བཞེས་བྱས་པ་དེ་རེད། And ལས་ལ་ཁཎྜ་རཱི་ཟེར་ཡ་དེ་དང་ཕྲེང་བ་བཅད་ཡ་ལྷ་གཉིས་གཅིག་པ་རེད། གསུང་རྡོ་རྗེ། Permanent Ishvara. འདོད་པ་དེ་ཆོག་ཆོག་ཡོད་རེད། བཤད་མི་དགོས་བྱས། ཕྲེང་བ་བཅད་ཆོག་འདས་པ་མགོ་ལ་འདོན་ཆོག་ཆོག་ཡོད་རེད། དང་པོ་ཐུན་དང་པོ་ལ་ཕྲེང་བ་བཅད་ཆོག་བྱས་གཉིས་པ་གསུམ་པ་ཚོ་ལ་མ་བཅད་ན་ཆོག་གི་རེད། ཕྲེང་བ་ཆབ་གསང་འགྲོ་ས་ལ་ཁྱེར་འགྲོ་བ་དང་། སྒམ་གཡོག་གཏོང་བ་འདྲ་པོ་དང་། འོ་དེ་འདྲ་བྱུང་ན་ནི་ཡང་འདི་བྱེད་དགོས་རེད། ཆུ་གཙང་གིས་གཏོར་ནས། བཅད་ཆོག་བྱེད་དགོས་རེད། ད་ཕྲེང་བ་བགྲང་ལུགས་དེ་ལ་ཞི་རྒྱས་དབང་དྲག་བདེ་མཆོག་གི་སྐབས་ལ་ལག་པ་གཡོན་མས་བགྲང་དགོས་རེད། གཡོན་པའི་ཀུན་སྤྱོད་རེད་བ། ལས་ཀ་ཚང་མ་གཡོན་མས་བྱེད་དགོས་རེད། འཇིགས་བྱེད་དང་གསང་འདུས་སྐབས་ལ་ལག་པ་གཡས་པ་གིས་བགྲང་དགོས་རེད། འདི་རེད་བ། མངོན་བརྗོད་བླ་མ་ལས་གསུངས་ཡ་དུང་ཆེན་ཕྲེང་བ་བླངས་ནས་སུ། ལག་གཡོན་མཐེ་བོང་སྲིན་ལག་གིས། གསང་སྔགས་དག་ནི་བཟླས་པ་བྱ་ཟེར་དུས་བསྙེན་པ་བསྐུལ། བསྙེན་པ་དེ་ལ་སྲིན་ལག་གི་ཐོག་ལ་བཟླས་ཤོག་ཟེར་ལག་པ་གཡོན་པས། དེ་ཡིན་ཡ་དེ་ཞི་བ་རྒྱས་པ་དབང་མངོན་སྤྱོད་སོགས་བཞི་རེད། ཞི་བ་བྱས་ནས་ནད་གདོན་ཞི་བ་བར་ཆད་ཞི་བ་འགྲོ་བ་དེ་ཞི་བའི་ལས་གཙོ་བོ་སྒྲུབ་པའི་སྐབས་ལ་འདུག་མཛུབ་མོ་སྟེང་གི་དུ་བཞག་འགྲོ། རྒྱས་པ་ཚེ་སྒྲུབ་འདྲ་པོ་དང་ནོར་སྒྲུབ་འདྲ་པོ་བྱེད་དུས་ཙམ་འདུག་གོང་མོས་དེ་དུ་འགྲོ། དབང་གི་ལས་དབང་འགུགས་པ་དང་དབང་སྡུད་ཀྱི་ལས་དབང་སྡུད་དང་དབང་གི་འགུགས་པ་ལས་ལ་སྲིན་ལག་གི་ཐོག་ལ་བཞག་བསྙེན་པ་གཏོང་དུས་ལྷ་དབང་དུ་བསྡུ་བའི་ལས་རེད་བྱས་ཙང་སྲིན་ལག་གི་ཐོག་ལ་བཞག་དྲག་པོ་དགྲ་བགེགས་བསྒྲལ་བའི་ལས་མནན་སྲེག་ཕུང་གསུམ་བསད་པ་རེངས་པ་བསྐྲད་པ་རྨུགས་པ་ལ་སོགས་པའི་ལས་བྱས་དུས་མཐེ་ཆུང་གི་ཐོག་ལ་བགྲང་དགོས་རེད། བགྲང་སྟངས་དེ་རེད། ད་ཡིན་ན་བསྙེན་པའི་སྐབས་སུ་འདི་རེད་ད་པར་ཤིན་ཏུ་མ་བདེ་ན་ཐོག་མར་འགོ་བཙུགས་དུས་འདུག་སེ་ཏོག་ཙམ་སྦྱོང་། དེ་ནས་མཛུབ་གུ་བཞི་བཞག་ཡ་རྩ་ཁ་རྒྱག་འདུག་སེ་བགྲངས་ནས་བདེ་པོ་ཡོད་རེད། འོ་དེ་ཚོ་ཕྲེང་བ་དེ་ག་ཚོད་བགྲངས་བཞག་ནས་སྐྱོན་ཡོད་མ་རེད་བདེ་པོ་ཡོད་རེད། ཡང་བྱང་ཆུབ་གཞུང་སྒྲུབ་ཀྱི་ཕྲེང་བ་དེ་ཡུན་རིང་པོ་བགྲངས་ཤིང་མཛུབ་གུ་སྒང་ལ་ཤ་རུ་ཆགས་ཡོང་ནས། མཛེས་པ་གི་བཟོ་རུ་ཆགས་ཡོང་། འབུ་དེ་ཚོ་དེ་ཡག་ཤོས་རེད་ག་རེ་བྱས་ནས། སློབ་དཔོན་ལོངས་སྤྱོད་རྡོ་རྗེ་གི་གསུང་ནང་ལ། དུང་ཆེན་གྱི་ཕྲེང་བ་བླངས་ནས་ལག་པ་གཡོན་པས། འདི་གསུངས་ཡོད་རེད་བ། མཐེ་བོང་གི་སྲིན་ལག་གི་སྟེང་ནས་བགྲང་། ཕྱིས་ཅི་བདེར་བཟླས་གསུངས་པས་དང་པོ་འདུག་སེ་འདི་བགྲང་ཤོག་གསུངས། དེ་ཚར་ནས་ཏོག་ཙམ་བགྲངས་ཚར་ནས་གང་བདེ་བདེ་བྱེད་ཤོག་གསུངས་ཅི་བདེར་བྱའོ་གསུངས་ཡོད་རེད། བདེ་མཆོག་དང་རྣལ་འབྱོར་མ་དང་ཙིཏྟ་མ་ནི་ཕྱི་ལ་ལག་པ་གཡོན་པས་བགྲང་། འཇིགས་བྱེད་དང་གསང་འདུས་དང་ཕྱི་ལ་ལག་གཡས་པས་བགྲང་། བུམ་པ་སྒྲུབ་དུས་བདག་འཇུག་སྐབས་ལ་བུམ་པ་སྒྲུབ་དུས་གཟུངས་ཐག་ལེན་རྒྱུ་ཡོད་རེད་བྱས་ཙང་ཡང་བུམ་སྒྲུབ་སྐབས་དུས་གཟུངས་ཐག་དེ་ཧཱུྃ་ཞེས་པད་སྐོར་གྱིས་བྱས་ནས་ལག་པ་གཡོན་པ་གིས་ལེན་དགོས་རེད། གཟུངས་ཐག་གཡོན་པས་འཇུ་དགོས་རེད། བྱས་ན་ཕྲེང་བ་གཡས་པས་བགྲང་དགོས་རེད་ཡང་། དེ་འདྲའི་སྐབས་ལ་ཡང་གཙོ་ཆེ་ཆུང་ད་པར་ཤི་བའི་དེ་ཐུག་ཞེ་དྲག་བྱེད་དགོས་མ་རེད། ཁ་ཤས་དེ་ཐུག་དེ་ཁུལ་ནས་ན་ནིང་ང་བས་ཕྲེང་བ་བགྲངས་ནས་རྒྱུ་མཚན་རྩ་ཀླད་ནས། འདུག་ས་འགུག་ནི་བགྲང་ཆོག་རེད་མ་ཕྱི་ལོགས་རྒྱག་དགོས་རེད་སྐད་ཆ་དྲི་མཁན་བྱུང་ག་རེ་བྱས་ནས་ཆོག་གི་ཡོད་ཀྱི་རེད་བྱས་པ་ཡིན་པས། ཨ་ནི། འོ་ན། ཁྱེད་རང་གིས་འདུག་ས་ཕྱི་ལོགས་རྒྱག་འགྲོ་གི་ས་ང་། ང་ཕྱི་ལོགས་རྒྱག་ཡ་དེ་ཕྲེང་བ་འདུག་བགྲང་ཡོང་བ་ཡིན་ཙང་འདི་ཕྲེང་ཐག་རིང་པོ་གུ་ཡངས་པོ་ཡོད་རེད། ད་མར་ཕྱི་ལོགས་ཀྱི་འདི་གོ་ཡོང་ཙང་བགྲང་བདེ་པོ། འདི་ཡ་ཙག་ཙག་ཡོད་ཙང་བགྲང་བདེ་པོ་མི་འདུག་ཨ་ནི་ཕྱི་ལོགས་ཀྱི་སོང་བ་རེད། ཙང་དེ་གཅིག་ཡིན་པ་རེད་བསམ། ཁོས་བཀྲོངས་བསྡད་པ་འདྲ་འདུག་བ། དེ་འདྲ་གི་གོ་ས་དོག་པོ་བྱེད་དགོས་མ་རེད། ད་བཟླས་བྱའི་སྔགས་དེ་ལ་སྔགས་བགྲངས་ནས་བསྙེན་པ་ཡག་པོ་གཏོང་གི་ཡོད་ན། བསྙེན་པ་དེ་བས་བསྙེན་པ་བསྙེན་པ་ཟེར་ཡ་དེ་ཉེ་བ་ཟེར་གི་རེད། དགེ་བསྙེན་ཟེར་ཡོང་། དགེ་བསྙེན་ཟེར་དུས་ཉེ་བའི་དོན་རེད། བསྙེན་པ་བསྙེན་པ་ཟེར་ཡ་ག་རེ་ལ་ཉེ་བ་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་དེ་རེད། སྔགས་དང་ཕྱག་རྒྱ་དང་ཏིང་ངེ་འཛིན། རྫས་དང་དེ་འདྲ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཡ་ཐག་ཉེ་རུ་ཕྱིན་པ། ཉེ་རུ་གཏོང་ཡ་ཡིན་ཙང་། ཡི་དམ་གྱི་ལྷ་དང་ཉེ་རུ་གཏོང་ཡ་ཡིན་ཙང་བསྙེན་པ་བྱེད་པ་རེད། དེ་ལ་སྔགས་ཡང་འདོན་དགོས་རེད། སྒོམ་ཡང་རྒྱག་དགོས་རེད། ཨ་ནི་རྫས་ཆ་ཡང་ཚང་དགོས་རེད། རྫས་ཆ་ཚང་མཁན་དེ་ལ་བས། ག་རེ་ཟེར། པདྨའི་མཚོ་ལ་བུང་བ་རང་དབང་མེད་པར་འཁོར་བ་ནང་བཞིན་གྱི་བས་ཡི་དམ་གྱི་ལྷ་དང་སྲུང་མ་སུ་ཡིན་ནའི་ཚང་ཡོང་། འཁོར་ཡོང་ཟེར་བྱས་དམ་ཚིག་གི་རྫས་ཚང་དགོས་རེད། དམ་ཚིག་ཅན་དེའི་གནས་སུ་ལེགས་འདུ་ཞིང་། བརྩེ་བའི་མ་དང་སྲིང་མོ་ཇི་བཞིན་དུ་གསུངས་ཡོད་རེད། དམ་ཚིག་གི་རྫས་དེ་ལ་མེད་དུ་མི་རུང་བ་འདྲ་པོ་དེ་རྡོ་རྗེ་དྲིལ་བུ། ཕྲེང་བ། རང་གི་ལྷ་ག་རེ་ཡིན་ན་དེ་གི་བའི་ཙཀ་ལི་འདྲ་པོ་དེ་འདྲ་ཅིག་མི་ལ་མ་བསྟན་པ་ཅིག་སྦས་ཤོར་ཡ་ཅིག་སྐུ་ཐང་ཡིན་ནི་འདྲ། འོ་དེ་ནི་བྲིས་སྐུ། ཕྲེང་བ། ནང་མཆོད། འོ་ད་དེ་བྱས་དེ་རེད། ད་ག་ནང་བཞིན་ལུས་ཀྱི་རྒྱན་ཆ་དང་དེ་ཚོ་རི་མོ་བྲིས་བཞག་པ། ལུས་རྒྱན་ཁ་ཊྭཱཾ་ག་དང་། ཐོད་པ་དང་། འོ་ད་དེ་འདྲ་ཅིག་གི་སྣ་ཁ་བདུན་ཙམ་ཡོད་རེད་ཡ། དེ་ཚོ་ཚང་བ་བྱས། ད་སྔགས་བགྲང་ཡག་གི་སྔགས་དེ་ལ་ག་ཚད་ཡོད་རེད་ཟེར་ན། སྔགས་དེ་ལ་རིན་ཆེན་རྣམ་བཞི་རེད། འཁོར་ལོ་སྡོམ་པ་ཡབ་ཡུམ་གྱི་རྩ་སྔགས་གཉིས་རིན་ཆེན་དང་པོ་རེད། The first two jewel mantras of Chakrasamvara are the root mantras of གཉིས་པོ་གཉིས་རིན་ཆེན་གཉིས་པ་རེད། The second jewel mantras are the two essence mantras. གཉིས་གཉིས་གཉིས་རིན་ཆེན་གསུམ་པ་རེད། And the third one is the sort of two extra close mantras of Chakrasamvara and Vajravarahi. གོ་ཆ་གཉིས་རིན་ཆེན་བཞི་པ་རེད། And the fourth, the jewel mantra is the mantras of the eight guardians. འོ་ད་དེ་བཞིའི་ནང་ནས་པའི་རྩ་ཆེ་ཤོས་སྡིག་པ་འབྱུང་ནས་ཚོགས་བསགས་ནས་ག་རེ་བྱས་ནས་པའི་དྲག་ཤུལ་གུ་ཤུལ་པའི་བསམ་གྱིས་མི་ཁྱབ་པ་རེད་པ། དེ་ཁོ་ཚོ་བཞི་གི་ནང་ནས་ཡང་རྩ་སྔགས་གཉིས་པོ་དེ་རེད། བདེ་མཆོག་རྩ་རྒྱུད་ནང་ལ་ས་སྟེང་ནང་ནས་རིན་ཆེན་བཞི། ཕྲེང་བའི་སྔགས་ནི་དམ་པ་ཡིན་གསུངས་པ་རེད། ཕྲེང་སྔགས་དང་རྩ་སྔགས་གཅིག་པ་རེད། ཕྲེང་སྔགས་ཟེར་གི་རེད། ད་བླ་མ་རྡོ་རྗེ་འཆང་གིས་གསུང་ཡག་ལ། ཆོས་ལུགས་གཞན་ཕྱོགས་ལ་བཏགས་གྲོལ་ཟེར་ཡ་དེ་འདྲ་ཡོད་ཟེར་རེད། སྐེ་ལ་བཏགས་བསྡད་ནས་པའི་གྲོལ་འགྲོ་གི་རེད་ཟེར་ཡ་འདྲ་བོ། ཐོས་གྲོལ་ཟེར་ཡ་འདྲ་བོ་དང་དེ་འདྲ་ཡོད་རེད། ད་ང་རང་ཚོའི་དངོས་གནས་དྲང་གནས་ཀྱི་བཏགས་གྲོལ་ཐོས་གྲོལ་ཟེར་ཡ་གི་པའི་དོན་དམ་པའི་བཏགས་གྲོལ་ཐོས་གྲོལ་འདྲ་བོ་དེ་བདེ་མཆོག་གི་སྔགས་དེ་ཡིན་གསུངས་པ་རེད། སྔགས་དེ་འདོན་པ་ཙམ་གྱིས་གཞན་དང་མི་འདྲ་བའི་དེ་ཡོད་རེད། བཏགས་གྲོལ་ངོ་མ་དེ་བདེ་མཆོག་གི་རིན་ཆེན་རྣམ་བཞི་འདི་ཡིན་གསུངས་པ་རེད། ཡི་གེ་བྲིས་ནས། མཐིང་ཤོག་ལ་གསེར་གྱི་ཡི་གེ་བྲིས་ནས་ཡར་རིལ་རིལ་བྲིས་བྱས་སྐེ་ལ་བཏགས་ན། ཨ་ནི་ངན་སོང་ལ་མི་འགྲོ་གསུང་གི་ཡོད་རེད། བདེ་མཆོག་གི་རིན་ཆེན་རྣམ་བཞི་སྔགས་དེ་བའི་ཡི་གེ་བྲིས་ནས་རྟ་དྲེལ་འདྲ་བོ་དེ་འདྲ་ཤི་སོང་ན་ཤོག་དྲིལ་ཨམ་ཅོག་ནང་ལ་འཇིབ་རུ་གི་ཨམ་ཅོག་ནང་བླུགས་བཞག་ནས་ངན་སོང་ན་མི་སྐྱེ་གསུང་གི་ཡོད་རེད། སྤྱིར་བཏང་བྱེད་ཀྱི་ཡིན་ན་བླ་མེད་ཀྱི་རྒྱུད་དེ་ཡིན་མ་རེད་དེ། ངན་སོང་སྦྱོང་བའི་རྒྱུད་འདི་གཟུངས་ཆེན་སྡེ་ལྔ་ཟེར་བ་རེད། ངན་སོང་སྦྱོང་བའི་རྒྱུད་དེ་ལ་ཀུན་རིག་གི་སྔགས་དེ་གཅིག་རེད། པདྨ་ཨུ་ནི་ཁ་ཟེར་ཡ་དེ་གཅིག་རེད། པདྨ་གཙུག་ཏོར་ཟེར་གཅིག་རེད། གཙུག་ཏོར་དྲི་མེད་གཅིག་རེད། པདྨ་གཙུག་ཏོར་ཟེར་ན་གཙུག་ཏོར་རྣམ་རྒྱལ་རེ་གཅིག་གཙུག་ཏོར་རྣམ་རྒྱལ་དེ་འདྲ་གི་ལྔ་ཡོད་རེད། དེ་ཚོ་ཡི་གེ་བྲིས་ནས། འོ་དེ་ནི་ཤི་བོའི་རོ་དང་མཉམ་དུ་ལ་བའི་ཆད་པའི་ནང་དུ་བཅུག་པའམ་གསུངས་ཡོད། ཆད་པའི་ནང་དུ་བཅུག་ཟེར་དུས། ཆད་པ་ཟེར་ཡ་དེ་འདི་སྣོད་ཆས་རེད། སྒྱེ་མོ་རེད། ཡིན་རྒྱུ་རོ་བཅུག་ས་སྒྱེ་མོའི་ནང་ལ་མར་སྔགས་དེ་ཤོག་གུ་ཡི་གེ་བྲིས་རོ་བཅུག་དུས་རོ་དང་མཉམ་དུ་བཅུག་ན་ཡང་ཤི་བོ་ངན་སོང་ནང་མི་འགྲོ་ཟེར། རོ་སྒམ་ནང་བཅུག་ན་ཡང་ངན་སོང་ནང་མི་འགྲོ་ཟེར། འོ་དེ་འདྲ་གསུངས་ཡོད་རེད། བྱས་ཙང་དེང་སང་ང་ཚོ་སྦྱང་བ་བྱེད་དུས་ཡུངས་དཀར་ལ་སྔགས་ནི་བྲི་བའི་སྔགས་དེ་ལ་ཕལ་ཆེ་བ་གི་རང་རང་སོ་སོའི་ཡི་དམ་གྱི་སྔགས་ཨ་ལ་ལ་རེ་དེ་ཡིག་བརྒྱ་བྱས། དེའི་སྒང་ལ་པདྨ་ཨུ་ནི་ཁ་བྱས། ད་ག་ནང་བཞིན་པདྨ་གཙུག་ཏོར་རྣམ་རྒྱལ་མའི་སྔགས་བྱས། སྭ་བྷཱ་ཝ་དུརྒ་ཏི་པ་ཏི་རི་སུ་ར་ཛི་ཟེར་ཡ་དུརྒ་བྱས། གཙུག་ཏོར་དྲི་མེད་བྱས། བྱང་ཆུབ་གསང་བ་རིག་འཛིན་བྱང་ཆུབ་སྙིང་པོ་འདོད་མཁན་ཡོད་རེད་མེད་རེད། དུརྒ་ཟེར་ཡ་ཀུན་རིག་གི་གསང་སྔགས་རེད། འོ་དེ་ཚོ་འདོན་ནས་སྔགས་དགོས་ཡ་རྒྱུ་མཚན་དེ་རེད། དེ་འདྲ་རེད། དེ་བས་ཀྱང་ད་འདི་མི་བདེ་མཆོག་གི་བའི་རིན་ཆེན་རྣམ་བཞི་གི་ནང་ནས་ཡིན་ཙང་ཡིན་གྱི་རེད་བ། ད་བླ་མ་རྡོ་རྗེ་འཆང་གིས་གསུང་ཡག་ལ་འདི་གསུང་གི་ཡོད་རེད། སྔར་གྱི་བདེ་མཆོག་རྣལ་འབྱོར་ད་འདི་བརྗོད་མི་དགོས་འདུག་ཁོ་ཚོ་འདོན་གི་ནི་མ་རེད། ཧ་གོ་རྒྱུ་མ་རེད། སྔར་གྱི་བླ་མ་དམ་པ་འགའ་ཞིག་གིས་འགའ་རེས་འདི་གསེར་གྱི་ཡི་གེ་བྲིས་ནས་སྐུ་ལུས་ལ་འདོགས་པར་མཛད་གསུངས་པ་རེད། སྔ་མ་གི་བླ་མ་བདེ་མཆོག་གི་བླ་མ་ཁ་ཤས་ཀྱིས་གསེར་གྱི་ཡི་གེ་བྲིས་ནས་སྐུ་ལུས་ལ་བཏགས་མཁན་སྔ་མ་འདི་ག་འདུག་གསུངས་ཡོད་རེད། འདི་ཡི་སྔགས་གསེར་གྱིས་བྲིས་ཏེ་ལུས་ལ་བཅངས་ན། བཏགས་གྲོལ་ངོ་མ་ཡིན་ཞེས་དྭགས་པོ་སྐྱབས་མགོན་རིན་པོ་ཆེས་གསུངས་ཟེར། དྭགས་པོ་བླ་མ་རིན་པོ་ཆེ་གི་བླ་མ་རྡོ་རྗེ་འཆང་ཕ་བོང་ཁ་རིན་པོ་ཆེ་གི་བླ་མ་རེད། དྭགས་པོ་བླ་མ་རིན་པོ་ཆེས་གསུང་གི་ཡོད་གསུངས་པ་རེད། དེ་ཡིན་དགོས་རེད་བ། ད་བདེ་མཆོག་གི་ཕན་ཡོན་ཁ་སང་ལུང་མང་པོ་དྲངས་ཚར་བ། གླེགས་བམ་ལ་བྲིས་པ་དང་འདོན་པ་དང་ཀློག་པ་དང་ཁ་ཏོན་དུ་བྱས་པ་དང་། དེ་ཚོ་གང་ག་ལ་ཕན་ཡོན་ག་ཚད་གསུངས་འདུག་ན། འོ་དེ་ཚོ་ཡོད་ཡིན་ཙང་དེ་ཚོ་དངོས་གནས་ཡིན་དགོས་པ་རེད། ད་བཟླས་པ་བྱེད་ཡ། བཟླས་པ་ལ་མི་འདྲ་བ་ག་འདྲ་ཡོད་རེད་ཟེར་ན། བཟླས་པ་དེ་ལ་དྲུག་ཙམ་ཡོད་རེད། མཆོག་གི་བཟླས་པ། དམ་ཚིག་གི་བཟླས་པ། ཁྲོས་པའི་བཟླས་པ། གོང་བུའི་བཟླས་པ། ཁྲོ་བོའི་བཟླས་པ་ཟེར་འདྲ་བོ། ལྔ་ཙམ་ཞིག་འདིར་གསུངས་འདུག་ད་འདིར་མཆོག་གི་བཟླས་པ་ཟེར་ཡ་དང་དོ་ལའི་བཟླས་པ་ཟེར་ཡ་ཕལ་ཆེར་གཅིག་པ་རེད། དོ་ལ་ཟེར་དུས་འདིར་བ། ང་ཚོ་མི་རྒན་གོག་འགྲོ་མ་ཐུབ་མཁན་འདྲ་པོ་དང་ནད་པ་འདྲ་པོ་དེ་འདྲ་ཡ། གྲང་ཁྲིའི་སྒང་ལ་འཁྱེར་འགྲོ་ཡག་གི་པས་སྟབས་བདེ་འདྲ་པོ་གྲང་ཁྲིའི་སྒང་འཁྱེར་དོ་ལ། དོ་ལི་ལ་བཏེགས་ཏེ་འཁྱེར་ཟེར་ཡ་འདྲ་པོ་ཡོང་བ་དེ། བྱས་ཙང་དོ་ལའི་བཟླས་པ་ཟེར་ཡ། མཆོག་གི་བཟླས་པ་ཟེར་མཆོག་ཟེར་ཡ་དེ་འདུག་ཙང་མཆོག་གི་ལྷག་བསམ་ཕྱོགས་ལ་མ་ལྷུང་བའི། ལུས་ཅན་ཕན་བདེའི་ཁུར་ནི་ཅང་མ་མཆིས། མཆོག་ཟེར་ཡ་དེ་ཡ་བཀྱག་ནས་འཁྱེར་ཡ་ཅིག་རེད། དེ་འདྲ་ཡིན་ཙང་མཆོག་གི་བཟླས་པ་དང་དམ་ཚིག་གི་བཟླས་པ་དང་ཁྲོས་པའི་བཟླས་པ་ཁྲོ་བོའི་བཟླས་པ་གོང་བུའི་བཟླས་པ། ད་ང་ཚོ་འདི་ལ་འདི་རེད། མཆོག་བཟླས་དང་དམ་ཚིག་གི་བཟླས་པ་གཉིས་ཡོད་རེད། མཆོག་བཟླས་ཟེར་ཡ་དེ། ད་སྔགས་འདོན་དུས་བདེ་མཆོག་གི་རྩ་སྔགས་གཉིས། ཡབ་ཡུམ་གཉིས་ཀྱི་རྩ་སྔགས་གཉིས། སྙིང་པོ་གཉིས། ཉེ་སྙིང་གཉིས། དྲུག་པོ་དེ་ལ་མཆོག་གི་བཟླས་པ་རེད། མཆོག་གི་བཟླས་པ་ཟེར་ཡ་དེ་ཐུགས་ཀའི་ཧཱུྃ་ཡིག་དེ་ལས་མར་སྔགས་ཀྱི་ཕྲེང་བ་མར་ཆད། རང་གི་ཐུགས་ཀར་ཧཱུྃ་ཡིག་ཡོད་དང་དེ་ལས་མར་སྔགས་ཕྲེང་མར་ཐོན་ཡོང་། རྩ་དབུ་མ་ལམ་བརྒྱུད་ནས་མར་གཙོ་བོའི་ལུས་དཀྱིལ་གྱི་གཙོ་བོ་ལུས་དཀྱིལ་གྱི་རྩ་དབུ་མ་བརྒྱུད་ནས་ཕྱེད་སྐྱིལ་གྱི་རྩ་དབུ་མ་ནང་ལ་ཞུགས། ཕྱེད་སྐྱིལ་གྱི་རྩ་དབུ་མ་ཞུགས་ནས་རྡོ་རྗེ་ལམ་ནས་ཐོན། ཡུམ་གྱི་པདྨའི་ནང་དུ་ཞུགས། ཡུམ་གྱི་རྩ་དབུ་མའི་ནང་ནས་ཡར་བྱས་ཞལ་ནས་ཚུར་ཐོན། རང་གི་ཞལ་དུ་ཞུགས། དེ་ཧཱུྃ་ཡིག་གི་རྩེ་ལ་མར་ཐིམ། འོ་དེ་སྐོར་རྒྱག་རྒྱུ་རེད། དེ་ལ་མཆོག་གི་བཟླས་པ་ཟེར་གི་རེད། ད་ཚུར་མ་བསྐོར་བ་བྱས་ཕར་བསྐོར་བ་ན། ཁྲོས་པའི་བཟླས་པ་ཟེར་གི་རེད། ཕར་ཞལ་ནས་ཕར་འཕྲོས་པ་རེད། དེ་ཡང་ཁྲོས་ཟེར་ཡ་དེ་མ་རེད་དེ། ཁྲོས་ཟེར་ཡ་གི་འབུ་སྲིན་ཅན་དེ་ཁྲོ་བོ་གི་ཁྲོས་དེ་རེད། ད་གང་ལྟར་ཡིན་པས། རང་ཡབ་ཀྱི་ཞལ་ནས་ཐུགས་ཀ་ནས་ཐོན། ཡབ་ཀྱི་ཞལ་ནས་ཡུམ་གྱི་ཞལ་དུ་ཕར་ཞུགས། གསང་གནས་ནས་ཚུར་སྐོར་རྒྱག་མཁན་དེ་ཁྲོས་པའི་བཟླས་པ་ཟེར། ལྷ་གཞན་པ་ཚོ་ལ་དེ་ག་རྒྱག་དགོས་རེད། ད། ཁྲོས་པའི་བཟླས་པ་དེ་ཞེ་དྲག་བྱས་ནས་པས་ཨུ་ཚུགས་བྱས་ནས་པས་གསལ་པོ་ཞེ་དྲག་བྱས་ནས་ཁ་ཤས་ཡང་ཁྲག་ཡར་སྦྱངས་ནས་སྟོད་གས་སྦྱང་མཁན་ཡོད་རེད། དེ་འདྲ་བྱུང་ན་མཆོག་གི་བཟླས་པ་བྱས་ཏེ་ཞི་འགྲོ་གི་རེད། མཆོག་གི་བཟླས་པ་ལ་དམིགས་པ་ཞེ་དྲག་གཏད་བྱས་ཡུན་རིང་པོ་བསྡད་ནས་ཡང་འཛག་གེགས་ཡོང་རྒྱུ་ཡོད་རེད། འཛག་གེགས་བྱུང་བ་ཡིན་ན་ནི་ཡང་ཁྲོས་པའི་བཟླས་པ་བྱས་ཏེ་ཞི་འགྲོ་གི་ཡོད་རེད། སྔགས་ཕྲེང་གི་མདོག་ཁ་དེ་ཕལ་ཆེར་ལྷ་གི་སྐུ་མདོག་ནང་བཞིན་རེད། ལྷ་ནག་པོ་ལ་སྔགས་ཕྲེང་ནག་པོ། ལྷ་དམར་པོ་ལ་སྔགས་ཕྲེང་དམར་པོ། ཐུགས་ཀ་ལ་སྔགས་ཕྲེང་བཀོད་ཡ། སྔགས་ཕྲེང་གང་ག་ལ་འོད་ཟེར་འཕྲོས་ནས་འོད་ཀྱི་གོང་བུ་ཡིན་བསྡད་པ། སྔགས་ཕྲེང་སྔགས་རེ་རེ་སྔགས་ཉུང་ཉུང་ཡིན་ན་སྔགས་རེ་རེ་ལ་འོད་ཟེར་གོང་བུ་རེ་རེ་འོད་ཟེར་ཙོག་ཙོག་རེ་པོ་བྱས་དེའི་ནང་ལོགས་སྔགས་དེ་ཐིམ་བསྡད་མཁན། མཆོད་མེ་སྡོང་རས་ནང་ལ་མཆོད་མེ་མེ་ནང་ལ་སྡོང་རས་རིལ་བསྡད་པ་ནང་བཞིན། སྔགས་མང་པོ་ཡོད་ན་འོད་ཟེར་ཕར་འདྲེས་ནས་མཎྜལ་ལྕགས་རི་གི་བཟོ་འདྲ་པོ་གཅིག་ལ་སྔགས་གསལ་བསྡད་མཁན། འོད་ཟེར་གྱིས་ཕར་འདྲེས་བསྡད་མཁན། དེ་ནས་འོད་དེ་ཡག་པོ་སྒོམ་གྱི་ཡིན་ན་གོང་བུའི་བཟླས་པ་རེད། སྤྲོ་བསྡུ་མ་བྱས་ནས་ཆོག་གི་རེད། འོད་ཤིན་ཏུ་འབར་བ་ལ་སེམས་བཟུང་ནས་བསྡད་ན་གོང་བུའི་བཟླས་པ་ཟེར་དེ་བྱིན་རླབས་ཆེན་པོ་ཡིན་ཟེར་བ་རེད། ད་བཟླས་པ་ཡིན་པ་བཤད་དགོས་ཡ་མི་འདུག་དམ་ཚིག་གི་བཟླས་པ་བཤད་དགོས་རེད་བ། ལྷ་ཡིན་པ་ཚོ་འཁོར་སྔགས་ཚོ་ལ་དམ་ཚིག་གི་བཟླས་པ་རེད། དམ་ཚིག་གི་བཟླས་པ་ཟེར་ཡ་དེ་སུ་ལ་ཡིན་ནའི་ཐུགས་ཀ་སྔགས་ཕྲེང་ས་བོན་ལས་ཕར་འོད་ཟེར་སྤྲོས། སེམས་ཅན་གྱི་དོན་བྱེད། སངས་རྒྱས་ལ་མཆོད་པ་འབུལ། བྱིན་རླབས་ཚུར་བསྡུས། འོ་འདི་རེ་གི་ཤེས་གང་ཡིན་ནའི་ག་རེ་ཁ་ཐུག་འོད་ཟེར་ཕར་སྤྲོས་ཚུར་བྱེད་ཡ་དེ་ལ་དམ་ཚིག་གི་བཟླས་པ་ཟེར་གི་རེད། ད་སྔགས་ཁོ་རང་ཡིན་པ་འདྲ། སྔགས་དེ་ལ་དོན་དག་རུ་ཅིག་ང་ཚོ་གོ་གི་མ་རེད། སྔགས་དེ་སཾ་སྐྲྀ་ཏ་སྐད་ཡིན་ཙང་། སཾ་སྐྲྀ་ཏ་སྐད་དེ་ཕར་ས་མཛད་ནས་ཡང་མ་ཡིན་པ་ཅིག་ཕར་བཏོན་བཞག་ནས་སྔགས་གཞན་རུ་གཏོང་བཞག་པ་རེད། བྱུང་ན་སཾ་སྐྲྀ་ཏ་སྐད་ནང་བཞིན་འདོན་ཤེས་རོགས་བྱས་ན་འདོན་དགོས་རེད། ཁོ་རང་ནང་བཞིན། ད་འདི་ནང་ལ་ཡང་སཾ་སྐྲྀཏ་སྐད་དོད་ཡོད་བསྡད་མཁན་ཁྱད་པར་ཡོད་མ། སྐད་ཁ་ཤས་གོ་རྒྱུ་ཚོར་རྒྱུ་མེད་མཁན། ཀླ་ཀློའི་སྐད་ཡོད་རེད། ཁ་ཤས་མཚོན་དོན་མ་གཏོགས་མེད་མཁན་ཡོད་རེད། དཔེར་ན། ཧི་ཧི་ཧ་ཧ་ཟེར་ཡ་རེད་པ། དེ་འདྲ་ལ་བསྒྱུར་ཡ་ཡོད་མ་རེད། ད་བསྒྱུར་ཡ་ཡོད་མཁན་དེ་ལ་དྲང་དོན་དང་ངེས་དོན་གཉིས་ཡོད་རེད་སྔགས་ལ། དྲང་དོན་ཟེར་དུས་ཁ་ར་ཁ་ཐུག་བོད་སྐད་ཁོ་རང་ཚོ་བོད་སྐད་ལ་བསྒྱུར་བཞག་འདྲ་པོ་དང་ཕར་བསྒྱུར་ཡ་དེ་དྲང་དོན་རེད། དྲང་དོན་གཅིག་པོ་གིས་འགྲིག་གི་མ་རེད། ངེས་དོན་ཡོད་རེད། ངེས་དོན་གྱི་དོན་དག་དེ་བས་གཙོ་ཆེ་བ་ཡོད་རེད། ཧ་གོ་ན་ནི་ངེས་དོན་ཡོད་རེད། ངེས་དོན་དེ་ང་ཚོ་ཤེས་ཁག་པོ་རེད། ཨ་ཤེན་ལྟ་དགོས་ན་མཇུག་མ་ལྕང་སྐྱ་དང་འཇམ་བཞད་པའི་འགྲེལ་པ་ནང་ལ། རྩ་སྔགས་ཀྱི། ཡབ་ཡུམ་གཉིས་ཀའི་རྩ་སྔགས་ཀྱི་ངེས་དོན་དེ་གཅིག་ལྕང་སྐྱ་ནང་ལ་ཡོང་བ་ཡོད། གཅིག་འཇམ་བཞད་པས་བྲིས་བཞག་ཡོང་བ་ཡོད། དེ་འདྲ་ཡོད་རེད། དྲང་དོན་ནི་དུས་རྒྱུན་པའི་སྔགས་འདོན་ཤེས་མཁན་ཚོའི་དྲང་དོན་དེ་རེད། ད་སྔགས་དེ་ལ་ཁྱེད་རང་ཚོའི་དཔེ་ཆ་ནང་ལ་ཡོད་ཀྱི་རེད། དེ་ནང་གཟིགས་དང་། རྩ་སྔགས་དེ་ལ་ཨོཾ་ཀ་ར་ཀ་ར་ཀུ་རུ་ཀུ་རུ་བནྡྷ་བནྡྷ་ཏཱ་ར་ས་ཏཱ་ར་ས་ཡ་ཟེར་གྱི་འདུག་ག། དེ་རྩ་སྔགས་དེ་ལ་ལུགས་ཁ་ཤས་ཡོད་རེད། རྐང་རྗེས་མགོ་དྲངས་པའི་རྩ་སྔགས་ཤིག་ཡོད་རེད། ཡབ་ཀྱི་རྐང་རྗེས་མགོ་ལ་བཏགས་བཞག་པའི་ཀ་ར་ཀ་ར་ཀུ་རུ་ཀུ་རུ་དེ་ཡབ་ཀྱི་འདིར་རྩ་སྔགས་བྱས། ཡུམ་གྱི་རྐང་རྗེས་བཛྲ་ཝཱ་ར་ཧི། འདི་རེད་བ། ན་མོ་བྷ་ག་ཝ་ཏེ་བཛྲ་ཝཱ་ར་ཧི། ཨཱརྱ་ཨ་པ་རཱ་ཇི་ཏ་ཏྲི་ལོ་ཙ་མ་ཧེ་ཤྭ་རི་སརྦ་བུཏྟ་བྷ་ཡུ་མ་ཧཱ་ཟེར་བརྒྱད་དེ་མ་རྐང་པ་བརྒྱད་མགོ་ལ་བཞག་ནས་ནི་བཛྲ་ཝཱ་ར་ཧི་པུཏྟཱ་ངེ་པུཏྟཱ་ངེ་ཟེར་ཡ་གཅིག་གིས་བཏགས་བཞག་པའི་རྐང་རྗེས་གཅིག་ཡོད། རྩ་སྔགས་གཅིག་ཡོད། རིང་པོ་འདོན་དགོས་ཀྱི་རེད། རྐང་རྗེས་མགོ་ལ་བཞག་དགོས་ཡིན་ཙང་སྔགས་དེ་རིང་པོ་ཞེ་དྲག་ཆགས་ཀྱི་རེད། དེ་འདོན་ཆ་དེ་འདིར་བཀོད་ཡོད་རེད། བདེ་མཆོག་ཕྱི་དཀྱིལ་ལ་བཀོད་ཡོད་རེད། ཕྱི་དཀྱིལ་དྲིལ་བུ་ལྷ་ལྔ་དེ་འདོན་རྒྱུ་ཉུང་ཙང་དེ་ཡོད་རེད། ད་འདི་ནང་ལ་དེ་མི་དགོས་པ་བྱས་རྩ་སྔགས་ཁོ་ར་གཅིག་པོ་འདོན་རྒྱུ་ད་རྒྱ་རུ་ཞིག་འདུག་བཀོད་མ་མྱོང་། ཏོག་ཙམ་ཕ་ཏི་ཚུ་ཕ་པའི་ཚུ་པའི་འགྲོ་བྱས་ནས་འདི་འདོན་བསྡད་ཡོད་རེད། ད་སྔགས་ཀྱི་དྲང་དོན་གྱི་ཕན་ཐོགས་ཀྱི་མ་རེད་བ། བསྒྱུར་ཐུབ་བསྒྱུར་ཁག་པོ་མ་རེད། ཁག་པོ་བཤད་མི་ཡོང་། ཀ་ར་ཀ་ར་ནི་གྱིས་གྱིས་ཅེས་པ་རེད། ཀུ་རུ་ཀུ་རུ་མཛོད་མཛོད་ཅེས་པ་རེད། བནྡྷ་བནྡྷ་ཆིངས་ཆིངས་ཅེས་པ་རེད། ཏཱ་ར་ས་ཡ་ཏཱ་ར་ས་ཡ་སྐྲག་པར་གྱིས་ཤིག་སྐྲག་པར་གྱིས་ཤིག་ཟེར་གྱི་རེད། ཁྱོ་བ་འདི་ཡོད་རེད་ཡོད་རྒྱུ། ཁྱོ་བ་ཡ་ཁྱོ་བ་ཡ་ཟེར་ཡ་དེ་ནི་གཅོད་པར་གྱིས་ཤིག་གཅོད་པར་གྱིས་གཉིས་བྱས། ཁྲུང་ཁྲུང་ར་ར་བེང་བེང་བེ་བེ་ཟེར་ཡ་དེ་བསྒྱུར་ཡ་ཡོད་མ་རེད། འཇོག་ལ། འཇོག་ལ། ད་བསྒྱུར་བྱ་སེམས་པོ་བྱེད་ཀྱི་མ་རེད། རིན་པོ་ཆེ་ཚིག་གསུང་གི་གསུང་གི་ནང་ཕལ་ཆེར། ཡབ་ཀྱི་རྩ་སྔགས་དེ་ཀ་ར་ཀ་ར་ཀུ་རུ་ཀུ་རུ་བནྡྷ་བནྡྷ་ཏཱ་ར་ས་ཡ་ཏཱ་ར་ས་ཡ། ད་དཔེ་ཆ་ཡོད་ངས་དཔེ་ཆ་ནང་ལྟ་རོགས་གྱིས། So you should look in the text. ཀ་ར་ཀ་ར་ཀུ་རུ་ཀུ་རུ། ཀ་ར་ཀ་ར་ཀུ་རུ་ཀུ་རུ་དོན་དག་དེ་གཅིག་པ་འདྲ་ཞིག་རེད། གྱིས་གྱིས་མཛོད་མཛོད་ཟེར་ཞེ་ས་ཞུ་མ་ཞུ་གི་ཆེད་རེད། གཞན་གཅིག་པ་རེད། ཁྱོ་བ་ཡ་ཁྱོ་བ་ཡ་གཉིས་པོ་དེ་གཅོད་པར་གྱིས་ཤིག་ཟེར་གཉིས་རེད། And Chobhai means to move. ཧྲུང་ཧྲུང་ཧྲ་ཧྲ་བེང་བེང་བེ་བེ་ཟེར་དེ་བསྒྱུར་ཡ་ཡོད་མ་རེད། And the next, the ram from this hra hra, pe, pem pem, pe pe. So these eight syllables could not be translated. དོན་དག་ངེས་དོན་འདྲ་པོ་བྱེད་ཀྱི་ཡིན་ན་ཧྲུང་ཧྲུང་ཐབས་ཤེས་རེད། ཧྲ་ཧྲ་ཁུ་ཁྲག་འདྲེས་པའི་དོན་ཡིན་གསུངས་པ་རེད། ཁུས་ཁུས་ཕེམ་ཕེམ་ཁུས་ཤིས་དང་ཕེ་ཕེ་ཟེར་དེ་ཁུས་ཁུས་ཀྱི་དོན་ཡིན་ཟེར། ཕེ་ཕེ་གཅོད་པ་ལས་བཞག་གི་དེ་བཤད་མི་དགོས་བྱས། ད་དཱ་ཧ་དཱ་ཟེར་དེ་བསྲེག་པའི་དོན་རེད། མེ་ལ་བསྲེག་པ་འདྲ་པོ་དེ་དཱ་ཧ་དཱ། So daha daha means to burn, like to burn in the fire. པ་ཙ་པ་ཙ་ཚོས་ཚོས་ཟེར་དེ་ཆུ་ལ་བཙོས་ཟེར་དེ་ཚོས་ཚོས་ཟེར་གྱི་ཡོང་བ། Right. Pacha pacha means to cook or to boil, like to boil in the water. བ་ཆ་བ་ཆ་ཟེར་དུས་ཟོ་ཟོ་བྱེད་པ་རེད། And bacha bacha means to eat or eat. ད་དེ་ནས་བཛྲ་རུ་དྲ་དེ་འདོན་སྟངས་དེ་ཡག་པོ་རེད་གི་ཡོད་མ་རེད། རེད་འདྲ་རེད་དེ་ཅག་ཟིན་པོ་ཡོང་། བཛྲ་རུ་དྲ་ཨིནྡྲ་མ་ལ་བ་ལམ་བི་ནི། ཨིནྡྲ་མ་ལ་བ་ལམ་བི་ནི། གི་ར་ལམ་བི་ནི། ཨིནྡྲ་བཛྲ་རུ། ཟོ་ཟོ་བྱེད། བ་ཆ་བ་ཆ། བཛྲ་རུ་དྲ་ཟེར་དགོས་རེད། བཛྲ་ཟེར་དུས་ཞག་རེད། རུ་དྲ་ཁྲག་རེད། Vasa means grease, and Rudra means blood. བཛྲ་རུ་དྲ་བྱས། ད་ག་རེ་ཟེར་འདུག་དེ་ད་རུ་དྲ་བཛྲ། བཛྲ་རུ་དྲ། རུ་དྲ། བ་ས་རི་ཛི་ར། འདི་རེན་ཏྲ་ཟེར་གྱི་རྒྱབ་ཤ་དང་འདི་ཨ་ཡི། ཨེན་ཏྲ། ཨེན་ཏྲ་ཟེར་བ་རེད། དེ་འོ་ཨ་དེ་ཕྲལ་དགོས་རེད། ཨེན་ཏྲ། ཏ་ར་ཏ་ཅིག་དེ་འོག་བཅུག་འདུག་གོ། དེ་ལ་བ་ས་རུ་དི་ར་ཨེན་ཏྲ་ཟེར་དེ་ལ་རུ་དི་ར་ཨེན་ཏྲ་ཟེར། ཨེན་ཏྲ་ཟེར་རྒྱུ་མ་རེད། And so then next one is the enda. Enda means intestines. མི་ཡི་རྒྱུ་མ་བྱས། མི་ཡི་ཁྲག་བྱས། ཞག་བྱས། ཁྲག་དང་ཞག་དང་མི་ཡི་རྒྱུ་མ་བྱས། So human sort of the grease coming from the human body, the grease, the blood, intestines. ཨེན་ཏྲ་ཟེར་མ་ལབ་ནི་ཨེན་ཏར་ཟེར་ནའི་འགྲིག་གི་རེད། ཁྱད་ཡོད་མ་རེད། ཨེན་ཏར་རྒྱུ་མ་བྱས། Enter, yeah, enter or enter, no difference. མ་ལ་བ་ཟེར་དུས། ལ་དུ། མ་ལ་བ་ཟེར་དུས་ཕྲེང་བ་རེད། And malava means the rosary. ཕྲེང་བ། ཕྲེང་བ་བྱས། ཨེན་ཏར་མ་ལ་བ། ལམ་བི་ནི་ཟེར་དུས་ཕྲེང་བ་འཆང་བ་ཟེར་གི་རེད། Lambini means to hold that rosary. ད་གི་ར་ན་གི་ར་ན་གཉིས་པོ་དེ། འདི་རེད། ད་འདི་གི་ཨ་ན་གི་ཨ་ན་ས་བ་ག་རེ་ཟེར་འདུག་གི་ཨ་ན་གི་ན་ཟུང་ཞིག་ཟུང་ཞིག་ཟུང་ཟུང་ཟེར་ཡ་དེ་རེད་པ། Girana, girana twice means to hold, hold. གི་ཨ་ན་གི་ཨ་ན་སབ་ཏ་པ་ཏ་ལ། ག་ད་བོ་ཛང་གང་ས་རང་པ་ཏར་ཛ་ཡ་ཏར་ཛ་ཟེར་རེད། ད་འདི་དོན་དག་རེད་པ། དེ་བྱེད་ཀྱི་ཡིན་ན་འདི་བསྒྱུར་ཁག་པོ་ཅིག་རེད། འདི། ཟུང་ཟུང་སུ་ཟིན་དགོས་རེད་བྱས་ན་རིམ་པ་བདུན་གྱི་ས་འོག་ན་གནས་པ། ལག་འགྲོ་སྦྲུལ་དང་མཚུངས་པའི་མཚན་འཛིན་གྱི་རྣམ་རྟོག་འདི་ཟུང་ཟེར་གྱི་ཡོད་རེད། ཟུང་ཟུང་ཟེར་ཡ་དེ། སབ་ཏ་པ་ཏ་ལ་ག་ད་བོ་ཛང་གང་ཟེར་ཡ་དེ་བོ་ཛང་ཟེར་ཡ་དེ་མ། དེ་ས་གི་དེ་ས་བོན་ཅིག་ཡིན་པ་རེད། ས་འོག་རིམ་པ་བདུན་ན་ཡོད་པའི་ལག་འགྲོ་ཅེས་པ། ལག་འགྲོ་ལག་འགྲོ་སྦྲུལ་རེད། མ་ཟད་ད། ལག་འགྲོ་སྦྲུལ་དང་འདྲ་བའི་མཚན་འཛིན་གྱི་རྣམ་རྟོག་འདི་ཟུང་། ང་རང་ཚོ་མཚན་མ་འཛིན་པའི་རྣམ་རྟོག་དེ་ཟེར་གྱི་ཡོད་རེད། སྦྲུལ་དང་འདྲ་བའི་མཚན་འཛིན་གྱི་རྣམ་རྟོག་འདི་ཟུང་ཟུང་ཟེར་གྱི་ཡོད་རེད། གི་ར་ན་ཟེར་ཡ་གི་གུ་དེ། ཚུར་ལོག་འདུག་ཕར་ལོག་འདུག་ཚུར་ལོག་ཤག་གི་གུ་རང་རེད་པས། མ་རེད། གི་གུ་ཁ་ཕར་ལོག་མ་རེད་པ། ལ་མ་རེད། འོ་དེ་ནི་འགྲིག་གི་ཡོད་རེད། རི་རི་ལི་ལི་བཞི་གི་ནང་ནས་འདི་རེད། འོ། ཨེ་རི་རི་ལི་ལི་བཞི་པོ་དེ་མ་རེད། དེ་གི་གུ་ཚུར་རེད། བྱེ་ཐང་ལོག་རེད། འདི་ཨེ་རེད། ཨ་གི་གུ་ཨེ་དེ་དེ་རེད། ཨ་ལས། བྱས་ཙང་གི་གུ་ངོ་མ་དེ་རེད། རེད་འདུག་ག་ན་འདུག་འདི་རེད་པ། པ་ས་དེ་རེད། མ་རེད། དེ་ལ་མ་དག་པ་ཏོག་ཙམ་ཡོད་རེད། གི་ཨ་ན་གི་ཨ་ན། སབ་ཏ་པ་ཏ་ལ་ག་ད་བོ་ཛང་གང་ས་མ་པ་ཏར་ཛ་ཏར་ཛ་ཡ་བྱས། ད་ག་རེ་ཡོད་ཡིན་ན། ཨ་ཀེ་ཏྲ་ཨ་ཀེ་ཏྲ་ཨ་ཀེ་ཏྲ། ཏར་ཛ་ཡ་ཏར་ཛ་ཡ། དེ་ལྟ་བུའི་ཁྲིད་ཡིག་གི་འགྲེལ་ལུགས་དེ་ལ་ཡི་གེ་ནོར་འཁྲུལ་ཏོག་ཙམ་ཡོད་གསུངས་ཤག་ཏར་ཛ་ཡ་ཏར་ཛ་ཡ། ད་ག་རེ་དགོས་ཤག་ཨ་ན་ཨ་ཀེ་ཏྲ་ཨ་ཀེ་ཏྲ། ཨ་ཀེ་ཏྲ་ཨ་ཀེ་ཏྲ་རེད་པས། མ་རེད། ཏར་ཛ་ཡ་ཏར་ཛ་ཡ་ཟེར་ཡ་དེ། སྡིག་ཟེར་ཡ་སྡིག་ཞེས་སྡིག་ཟེར་ཡ་གཉིས་ཡིན་པ་འདྲ། སྡིག་ཟེར་ཡ་དེ་སྡིག་སྡིག་གཏོང་ཟེར། ཞེད་སྣང་སྐུལ་ཡ་གི་སྡིག་དེ་ལ་ས་ཡང་འཇུག་ཡོད་མཁན་དེ་རེད། No, no. So the end of the first, the last, the mantra, Tadze, Tadze, means to make noise, like to make heavy sound, to frighten. ཨ་ཀེ་ཏྲ་ཡ་ཨ་ཀེ་ཏྲ་ཡ་གཉིས་པོ་དེ་ཁུག་ཁུག་ཞེས་པའི་དོན་གཉིས་རེད། And the akira, akira means to bring someone under one's power. ད་ཧྲིང་ཧྲིང་བརྗོད་ཡ་ཡོད་མ་རེད། ཐབས་ཤེས་ཀྱི་དོན་རེད། རེད་ནི་རེད་ནི། And hrim, hrim actually could not be translated directly, but it stands for the method and wisdom. འཇོན་འཇོན་ཟེར་ཡ་དེ་བརྗོད་ཡ་ཡོད་མ་རེད། And also, likewise, the next syllable, Juan, Juan also cannot be translated. འཇོན་འཇོན་ཟེར་ཡ་དེ་ལ་ཇོ་ཨན། ཇོ་བོན་གཉིས་པོ་དེ་སྟོང་ཉིད་སྙིང་རྗེ་དབྱེར་མེད་པའི་དོན་ཡིན་གསུངས་པ་རེད། But དོན་བསྒྱུར་ཡ་ཡོད་མ་རེད། It stands for the unity of the emptiness and the compassion. ཆ་མ་ཆ་མ་གཉིས་པོ་དེ་ཐལ་ཆ་བརྗོད་ཡ་ཡོད་མ་རེད། Also, likewise, the cham cham also cannot be translated directly. འགྲོ་བ་ཀུན་བདེ་བ་ཆེན་པོའི་རང་བཞིན་དུ་དྲན་པར་བྱ་བའི་དོན་ཡིན་གསུངས་པ་རེད། ད་ཆ་མ་ཆ་མ་གཞུག་གུ་དེ་ག་རེ་འདུག་ཞུ། ལམ་ཧམ་ ཧམ་ཧམ་རེད་དོ། ལ་རེད། ཡི་གེ་རྟགས་ལ་ཧྲིང་ཧྲིང་གཉིས་ཡོད་པ། ལ་རེད། དེ་ཐབས་ཤེས་རེད་བ། ལ་རེད། དེ་ཧམ་ཧམ་ཡང་ཐབས་ཤེས་རེད། བསྒྱུར་ཡ་ཡོད་མ་རེད། Also, the hum hum do not have any direct translation. It means the method and wisdom. ཧམ་ཧམ། ཧིང་ཧིང་རེད་པས། ལ་རེད། ཧིང་ཧིང་རེད། ཧིང་ཧིང་ཡང་གཅིག་པ་ཡིན་འགྲོ་བསམ་ནས་ཡིན་ནའི། ཧིང་ཧིང་དེ་ལ་སོ་སོར་རྟོག་པའི་ཡེ་ཤེས་རྟོགས་པར་འགྱུར་བའི་དོན་ཡིན་གསུངས་ཡོད་རེད། And him him, it has a reference to the discriminate wisdom of the Buddha. ཧུང་ཧུང་གཉིས་ཡང་འདུག་ལ་འདུག་ཧུང་ཧུང་འདུག་ཧུང་ཧུང་དེ་ཡེ་ཤེས་ལྔ་ཡི་བདག་ཉིད། ཧུང་དེ་ཡེ་ཤེས་ལྔ་ཡི་ས་བོན་རེད། And next to hum hum, it is the nature of the five wisdoms of the Buddha. ཁ་ཐུག་བསྒྱུར་ཡ་ཡོད་མ་རེད། It doesn't have any direct translation. ཀི་ལི་ཀི་ལི་ཡང་ཐད་སྒྱུར་ཡོད་མ་རེད། དྲང་དོན་གྱི་ཐད་སྒྱུར་ཡོད་མ་རེད་དེ་བདེ་བ་ཆེན་པོའི་བདེ་བ་གི་དོན་ཡིན་གསུངས་པ་རེད། So kili kili also does not have a direct translation, but it stands for the great bliss. སི་ལི་སི་ལི་ཡང་དྲང་དོན་ལྟེ་བ་རང་མེད་ཡིན་མི་འདྲ་སྟེ་བདེ་བ་དང་སྟོང་པ་དབྱེར་མེད་པ་ཡིན་གསུངས་པ་རེད། And sili sili also, on the ultimate level, the meaning on the ultimate level is the unity of the emptiness and great bliss. ཧི་ལི་ཧི་ལི་ཡང་དྲང་དོན་ཡོད་མ་རེད། བདེ་སྟོང་དབྱེར་མེད་ཡིན་གསུངས་པ་རེད། And similar, likewise, hili hili, also the meaning on ultimate level is the unity of the emptiness and great bliss. ལྡི་ལི་ལྡི་ལི་ཟེར་ཡ་ཤིན་ཏུ་དག་པའི་བློ་རེད་བ། And the dili dili is the one's perfected mind or consciousness. ད་དྲང་དོན་འདུག་སེ་རེད། འདོན་སྟངས་ཤེས་མ་འདུག་གོ། So that was the rough explanation of the root mantra of Chakrasamvara. བ་ས་རུ་དི་ར་ཨེན་དར་མ་ལང་ཝང་ལ་བེ་ནེ། ཨེན་དར་ས་ཨ་ཅིག་བཅུག་འོང་གི་རེད། སྲོག་གི་ཨ་དེ་འོག་ལ་ཨ་ཆུང་ཡོད་དེ་རེད། དེ་བ་དྲངས་ནས་ཨེན་དར་ཟེར་ཨ་དེ་ཨེན་དྲ་སྒྱུ་མ་གི་མིང་རེད་བ། ལ་རེད། So in the mantra. ཞགས་དང་ཁྲག་དང་མི་ཡི་རྒྱུ་མ་ཕྲེང་བ་འཆང་བ་ཟེར་གྱི་ཡོད་རེད། ད་ཡུམ་གྱི་རྩ་སྔགས་དེ་ལ་ཨོཾ་བཛྲ་ཝཱ་ར་ཧི། So now coming to the next mantra, the root mantra of Vajravarahi. ཨོཾ་དེ་སྔགས་ཀྱི་མགོ་འདྲེན་བྱེད། བཛྲ་ཝཱ་ར་ཧི་རྡོ་རྗེ་ཕག་མོ་བྱེད། So this is clear, Om is the beginning of the mantra and Vajravarahi is the consort of Chakrasamvara. པུ་རུ་ཏང་གེ་པུ་རུ་ཏང་གེ་ཟེར་ཡ་ཚེ། And མཆོག་པུ་རུ་ཏང་གེ་ཟེར་ཡ་མཆོག་ཏུ་གྱུར་པ་ཅིག་གི་དོན་ཡིན། So Purdangi, Purdangi means the excellent, the excellent, excellent. ཧ་ན་ཧ་ན་པར་ན། ཧ་ན་ཧ་ན་སུ་ནི་བསྣུན་བསྣུན་བྱེད་པ་རེད། གཞུ་གཞུ་ཟེར་ཡ་གི་དོན་རེད། So སུ་ལ་བསྣུན་ཟེར་ན་སྲོག་ལ་བསྣུན་བྱེད་པ། So hana hana means to བསྣུན་བསྣུན་སྲོག་ལ། to hit, to the life, to the life. ཀིང་ཀི་ནི། ཀིང་ཀི་ནི་ཟེར་ཏེ་བརྒྱན་པ། Kinkini means adorned with. རྒྱན་ཆ་འདྲ་བོ་ཞིག་གིས་བརྒྱན་པ་ཅིག Like the ornament, or adorned with an ornament. ཁིང་ཁི་ནི་ཟེར་ཡ་དུ་ཀིར་འཆང་བ་མགོ་ལ་དཀྲི་ཡ་དེ་རེད། And kinkini means the hair being tied up in knots. དུ་ན་དུ་ན་ཟེར་ཡ་དེ་འདར་བ་འདར་བ་ཟེར་ཡ་གཉིས་རེད། So duna duna means like trembling or like shaking one's body. བཛྲ་ཧ་ཏེ། ཧ་མགོ། ཧ་རྒྱག་ལུགས་ས་བཅད་འདུག་ལ་མི་འདུག་ཏ་མགོ་དེ་ས་མི་འདུག་བས། མི་འདུག་ས་ཏ་ཏ་མི་འདུག་མི་འདུག་བཛྲ། ཧ་ཧ་ཅང་རེད་བས། ཧ་ཧ་ཅང་རེད་ལ་རེད། ཧེ་དེ་ཡིན་ན་ལག་པ་རེད། རྡོ་རྗེ་ལག་པས་བཀང་ཞིག་ཟེར་ཡ་དེ་ཡིན་ཙང་ཕེབས་ན། ཧ་དེ་རི་ན་པ་ཏི་ཙ་སོགས་མགོ་ལ་ས་ཅིག་ཡོང་དེ་ཡིན་ཙང་ཧེ་དེ་ཟེར་དགོས་རེད། འདི་ཧ་ས་མེད་ན་ཧ་དེ་རེད། བཛྲ་ཧ་ཏེ་བཛྲ་རྡོ་རྗེ་བྱས་ཧ་ཏེ་ནི་ལག་པ་བྱས། ཤོ་ཀ་ཡེ་ཤོ་ཀ་ཡེ་སུ་བཀང་ཞིག So Vajra means the Vajra and Hati means the hand. It refers to one's hand. ཤོ་ཀ་ཡེ་ཀ་ཤོ་ཀ་ཡེ་བཀང་ཞིག་བཀང་ཞིག་གཉིས་བྱས། བཀང་ཞིག་ཟེར་བཀང་ཟེར་རྐང་པོ་བྱས་ཡ་རེད། རྐང་པོ་བྱས་ཞུ་ཟེར་ཡ་རེད། བཛྲ་ཁ་ཊྭཱཾ་ག་ཟེར་ཡ་རྡོ་རྗེ་ཁ་ཊྭཱཾ་ག་རེད་བ། So བཛྲ་ཁ་ཊྭཱཾ་ག is clear now. བཛྲ་ཁ་ཊྭཱཾ་ག is clear. བཛྲ་ཁ་ཊྭཱཾ་ག། ཁ་ཊྭཱཾ་ག་ཁ་ཊྭཱཾ་ག་མ་གཏོགས་བསྒྱུར་ཡ་མེད་ནི། བོད་སྐད་དེ་ག་རེད། བཛྲ་ཁ་ཊྭཱཾ་ག། ཀ་པཱ་ལ་ཟེར་ཡ་དེ་ཐོད་པ་རེད། So kapala is skull cap. དྷ་རི་ཎི་ཟེར་དེ་འཛིན་པ་རེད། Dharini means རྡོ་རྗེ་ཁ་ཊྭཱཾ་ག་དང་ཐོད་པ་འཛིན་པ་ཟེར་གི་རེད། Dharini means to hold, to hold khatwanga and skull cap. བཛྲ་ཁ་ཊྭཱཾ་ག། ཀ་པཱ་ལ། དྷ་རི་ཎི། དྷ་རི་ཎི་ཡོད་ཡིན་ཙང་འཛིན་པ་མེད་པར་འཛིན་མ་ཡིན་པ་རེད། འཛིན་མ་ཟེར་ད་འདི་ཡུམ་གྱི་སྔགས་ཡིན་ཙང་ཡིན་གི་རེད། མ་ཧཱ་བི་ཥི་ཏ་ཟེར་ཡ་དེ། མ་ཧཱ་ནི་ཆེན་པོ་བྱས། བི་ཥི་ཏ་ཟེར་ཡ་དེ། ཤ་ན་གསོལ་ཟེར་ཡ་དེ་ཡིན་པ་རེད། ཆེན་པོ་ཤ་ན་གསོལ་ཟེར་ཡ་ཅིག་ཡིན་པ་རེད། And Maha means great, the big, and Vishita means to present the flesh or the meat as an offering. ད་འདི་ཟེར་འདུག་མ་ནུ་ཁ་ཨ་འདུག་མང་ས་ས་ནི། མང་ས་ས་ནི། ཞུ་ཨ། མ་ཧཱ་བི་ཥི་ཏ། འོ་རེད། མང་ས་ས་ནི་རེད་པས། ང་རེད། མང་ས་ས་ནི་འདི་རེད། ཆེན་པོ་བྱས། མ་ས་ས་ནི་ཤ་ཟ་མོ་ཡིན་པ་རེད། མང་ས་ས་ནི means the flesh eater. འདི་རེད་པ། མ་ས་ཆེན་པོ་བྱས། ཆེན་པོ་ཤ་ཟ་མོའི་ཤ་ན་གསོལ་ཡིན་པ་རེད། བྱས་ད་མ་ནུ་ཁ་སླེབས་སོང་། ལ་ལས་སོ། ལ་ལས་སོ། མ་ས་ས་ནི། ལ་རེད། དེ་ནི། མ་ནུ་ཁཎྜ། མ་ནུ་ཁ་རེད་པས། ལ་རེད། མ་ནུ་ཁ་ཨ་ནི། མ་ནུ་ཁཎྜ། ན་ན་ར་དུ། ན་དུ། རེས་པ། མ་ས་ས་ནི། མ་དྷ་ཀ་ཨེནྡྲ་པར་པིར་ཏི། དི་ཡ་ན་ར་སི་ར་འདྲེ། མ་ནུ་ཁ་ནི་མི་རེད་པ། Manuka means human, human beings, human. ཨེནྡྲ་ཟེར་ཨེནྡྲ་ནི་རྒྱུ་མ་བྱས། Endra, like before, intestine. ཨེནྡྲ་པར་པིར་ཏི་ཟེར་དུས། པར་པིར་ཏི་ཟེར་ཡ་དེ་སི་རའི་ཁ་ཡིན་པ་རེད། རྒྱུ་མའི་སི་རའི་ཁ། The Parti means it's kind of ornament made of intestine. མི་ཡི་རྒྱུ་མ་སི་རའི་ཁ་ཨ་བྱས་ད་ག་རེ་རེད། ན་ར་ཡིན་འགྲོ། ས་ནི་ད་ན། མ་ནུ་ཁ། ལ། མ་ནུ་ས་ནི་ད་ན། པར་པིར་ཏི། ས་ནི་ད་ན། ས་ནི་ད་ན། རོ་ཅག་གི། ང་གུང་མི་འདུག་དེ་ན། ས་ར། ས་ནི་དི་ཡ་ན་ར་རེད་པ། ས་ནི་དི་ཡ་ཟེར་སི་རའི་ཁ་དཀྲིས་པ་ཡིན་པ་རེད། ད་ན་ར་སི་ར། ན་ར་ནི་མི་རེད་ཡང་། སི་ར་མགོ་རེད། So Nara is again human, and Sira means head, human head. མི་ཡི་ཁ་མི་ཡི་རྒྱུ་མ་སི་ར་ཁ་སི་རའི་ཁ་དཀྲིས་པ་ཟེར་བྱས། ད་ན་ར་སི་ར་ཟེར་དུས་མི་ཡི་མགོ་རེད་ཡང་ན་ར་མི་རེད། Nara Sira means human head. སི་ར་མགོ་བྱས། མ་ལ་ཕྲེང་བ་བྱས་མི་མགོ་ Mala is ཕྲེང་བ་བྱས། Rosary. ག་རང་ཐི་ཏ་ག་རང་ཐི་ཏ་ཟེར་དུས་ག་རང་ཐི་ཏ་ད་ར་སྐེ་རེད་སྐེ། མི་མགོ་ཕྲེང་བ་སྐེ་ལ་གོན་བསྡད་ཡོད་ཡིན་པ་རེད་ད། Granthita means ད་ར་ནི་ཟེར་དུས་འཛིན་པ་རེད། So wearing the rosary in the neck. ད་ར་འཛིན་པ་རེད་པ། Dharani means འདི་ཡོད་ཡིན་ཙང་འཛིན་མ་ཟེར་དགོས་ཀྱི་ The holder of that. ཨོ་ཡ། མི་ཡི་མི་མགོའི་ཕྲེང་བ་མགུལ་བར་འཛིན་པ། མགུལ་བར་འཛིན་མ། སུམྦྷ་ནི་ཟེར་དུས་གནོད་མཛེས་ནི། སུམྦྷ་ནི་སུམྦྷ་གཉིས་འདུག་གོ། སུམྦྷ་ཟེར་དུས་གནོད་མཛེས་བྱས། ནི་སུམྦྷ་ཟེར་དུས་ངེས་པར་གནོད་མཛེས་བྱས། So the Sumbha ni Sumbha is the སུམྦྷ་ནི་སུམྦྷ་ཟེར་ནི་མ་བྲིས་པ་ Sumbha ni Sumbha ལ་འདུག་དུས་རྒྱུན་ང་ཚོ་སུམྦྷ་དང་གཅིག་པ་རེད། སུམྦྷ་ནི་སུམྦྷ་ཟེར། སུམྦྷ་ཟེར་དུས་གནོད་མཛེས་རེད། ནི་སུམྦྷ་ཟེར་དུས་ངེས་པར་གནོད་མཛེས་རེད། གནོད་མཛེས་ལྷ་གི་ཅི་མ། ལྷ་གནོད་མཛེས་ཀྱི་མིང་རེད། It refers to the wrathful deity called Sumbha. སུམྦྷ་ནི་རེད། ཧ་ན་ཧ་ན་ཟེར་དུས་གནོད་གནོད་ཅེས་པ་རེད། And གནོད་མཛེས་ལ་གདུང་ཞུ་ཅེས་པ་རེད་ད། Hana Hana also it means to beat or sort of to hit. That is hana hana. སོ་བསྣུན་བསྣུན་ཟེར་ག་པར་བསྣུན་གཏོང་དགོས་རེད་ཟེར་ན་སྲོག་ལ་བསྣུན་ཞེས་པ་རེད། སྲོག་ལ་ཟེར། To the life. Pranam means to the life. ཧ་ན་ཧ་ན་པར་ན་པར་ན་ཡི་གེ་སྟོད་མ་དེ་གཅིག་པ་རེད། སྲོག་ལ་རེད། ད་སརྦ་པ་ཤ་པ་ན་མི་རེད། སརྦ་པ་ཤ་པ་ན། ལ་རེད། སརྦ་པ་ཤ་པ་ན་ཟེར་ཡ་དེ་སརྦ་ནི་ཐམས་ཅད་རེད། Sarva means all. སརྦ་པ་ཤ་པ་ན་པ་ནམ་སྡིག་པའི་སེམས་དང་ལྡན་པ་ཡིན་གྱི་རེད། པ་ཤ་ཟེར་ཐམས་ཅད་སེམས་ཅན་སྡིག་པ་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་སྡིག་པ་ཐམས་ཅད་ལ་བསྣུན་ཟེར་ཡ་དེ་ཡང་འགྲིག་གི་ཡིན་པ་རེད། ཐམས་ཅད་སེམས་ཅན་སྡིག་པ་ཅན་སེམས་ཅན་སྡིག་པ་ཐམས་ཅད་ཟེར་གྱི་ཡོད་རེད་ད། Sarva Pasha Vana means the sentient beings with great amount of unwholesome imprints. མ་ཧཱ་མེ་ས་ཟེར་འདུག་གོ། ལ་འདུག། མ་ཧཱ་མ་ན་ས་ཟེར་རྒྱུ་ཡོད་མ་རེད། འདི་ན་རྒྱ་བཞག་ལ་དེ་སྔགས་བཏུ་འོང་དུས་ད་ག་རང་རེད། རེད་མ་གཏོགས་མེ་ས་དེ་ཐིག་ལེ་ཡོད་ན་མམ་ས་ཟེར་དུས་ཤ་རེད། འདི་ན་རྒྱག་ལུགས་ཡོད་རེད་དེ་ཤ་རེད། མ་ཧཱ་མེ་ས་ཆེན་པོ་ཤ་རེད། མ་ཧཱ་ཆེན་པོ་རེད། མེ་ས་ཤ་རེད། So, སེནྡ་ན་ཟེར་Maha Mesa means great meat, the great flesh. སེནྡ་ན་ནི་གཅོད་པ་ཅན་ཆེན་པོ་ཤ་གཅོད་མ། And Sandanan means to cut the flesh. ཀྲོ་དྷ་མུར་ཏི། ཁྲོ་བོའི་ལུས་ཟེར། Krodha Murti means the wrathful body. ཀྲོ་དྷ་ཁྲོ་བོ་རེད་པ། དང་ཊ་ཀ་ར་ལི་ནི་ཟེར་ཏེ་མཆེ་བ་གཙིགས་པ་ཟེར་གི་རེད། And Nakaralin means with a bad, sort of bad fangs. མ་ཧཱ་མུ་དྲ་ཟེར་དུས་ཕྱག་རྒྱ་ཆེན་པོ་རེད། Mahamudra is a Mahamudra, Mahamudra. ཆེན་པོ་ཕྱག་རྒྱ་ཟེར་གི་རེད། གང་འགྲིག་ན། ཤྲཱི་ཧེ་རུ་ཀ་ཟེར་དུས་དཔལ་ཧེ་རུ་ཀ་དཔལ་ཁྲག་འཐུང་། The exalted blood drinker, Shri Heruka. དེ་བ་སི་ཡ་ཟེར་ཁྲག་འཐུང་ལྷ་ཡི་ཟེར་གི་རེད། So Devasaya means the deities who are the blood drinkers. ཤྲཱི་ཧེ་རུ་ཀ། ག་རེ་ཟེར་འདུག་ད། གྷརྨ། གྷརྨ། ཨ་ནི། གྷརྨ་ཟེར་ཡ་འདུག་གས། གྷརྨ་ཧི། གྷརྨ་ཧི་ཁེ། རེད་པས། ལ་རེད། གྷརྨ་ཧི་ཁེ། ལ་རེད། ཧི་ཁེ་འདུག་གས། ལ་འདུག་ལ་འདུག། གྷརྨ་ཧི་ཁེ། ས་ས་ས། གྷརྨ་ཧི་ཁེ་ཟེར་ཡ་དེ་འདི་ཡིན་པ་འདྲ་འདུག་བ། མཆོག་གི་བཙུན་མོ་ཟེར་གྱི་ཡོད་འདྲ་འདུག་བ། Gharma Hiki means the excellent queen or excellent consort. ས་ཧ་ས་ཟེར་དུས་སྟོང་ཕྲག་རེད་བ། བྱས་ཙང་དབུ་སྟོང་མ་ཟེར་གྱི་ཡོད་ཡིན་པ་རེད། Sahasa means the one who is having thousand heads. མ་ཧཱ་བི། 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 མ་ཧཱ་བི་ཟེར་དུས་སྟོང་ཕྲག་གི་ཕྱག་ཡིན་པ་རེད། Vahabhi means one having thousand arms. ཤ་ཏ་ས་ཧ་ས་ན་ནི་ཟེར་དུས་བརྒྱ་སྟོང་ཕྲག་གི་ཞལ་ཅན་ཡིན་པ་རེད། ཤ་ཏ་ནི་བརྒྱ་རེད། ཤ་ཏ་ས་ཧ་ས་སྟོང་རེད། Shata Sahasa means the one who's having hundreds and thousands of charma, arms. No? ཨོ་ཡ། བརྒྱ་སྟོང་ཕྲག་གི་ཞལ་ཅན་ཟེར། Sorry, to correction, one who's having hundreds and thousands of faces. ཛྭ་ལི་ཏ་ཏཉྩ་ཏཉྩ་སེ་ཟེར་འདུག་ག། ཛྭ་ལ་ཟེར་འབར་བ་རེད་བ། ཛྭ་ལི་ཏ་ཏཉྩ་སེ་ཟེར་འབར་བའི་གཟི་བརྗིད་ཅན་ཟེར་གྱི་ཡོད་རེད། Jwalita is burning, and Tejasi is the power or the dignity. ཛྭ་ལི་ཏ་ཏཉྩ་སེ་ཨ་ནི་ག་རེ་ཟེར་ནོ། ཛྭ་ལ། ཛྭ་ལ་ནི་འབར་བ་བྱེད། Again, Jwala is burning. ཛྭ་ལ། ཨ་ནི། མུ་ཁེ་སམ། མུ་ཁེ། མུ་ཁེ་ནི་ཞལ་བྱེད། Mukhe is the face. སམ། ག་ལ་ལོ་ཅ་ནི། མུ་ཁེ། སམ། ག་ལ་ལོ། སང་ག་རེད་པས། ལ་རེད། མུ་སི་སང་ག་ལི་རེད་པས། ལ་རེད། སང་ག་ལ་ལ་འདུག་བ་མི་འདུག། ལོ་ཅ་ནི་ཟེར་འདུག། འབར་བའི་ནི་ཞལ་མ། དམར་སེར་སྤྱན་ལྡན་མ། ལོ་ཙཱ་འདུག་ག། ལ་འདུག། ལོ་ཙཱ་སྤྱན་རེད། དམར་སེར་སྤྱན་ལྡན་མ། འབར་བའི་ཞལ་མ། དམར་སེར་སྤྱན་ལྡན་མ། So, Sangala is the, it refers to the color, orange color, and Locha is the eye. So having a sort of burning orange colored eye. ད་བཛྲ་ཤུ་རི་ཟེར་འདུག་ག། ལ་འདུག། བཛྲ་ཤུ་རི་ བཛྲ་ཤུ་རི་རི་ཟེར་ནས་གོང་། རྡོ་རྗེ་ལུས་ཅན་ཅེས་པ་རེད། So Vajrashuriri means the one who is having the Vajra body. ད་བཛྲ་ས་ནི་ཟེར་དུས་རྡོ་རྗེ་གདན་ཅན་མ་ཞེས་པ་རེད། རྡོ་རྗེ་གདན་ཅན་མ། གདན་བཞུགས་གདན་གྱི། One who is having the Vajra seat. Vajrasani means the one who is having the Vajra seat. ད་མི་ལི་ཏ་ཙི་ལི་ཏ་ཟེར་དུས་དྲི་དང་རོ་རྣམས་སྤྱོད་ཟེར་རེད། And Milita Tsilita means that one who enjoys the smells or the perfumes and the tastes. ཧེ་ཧེ་ཟེར་ཡ་དེ་བསྒྱུར་ན་ནི་སྐྱིད་སྐྱིད་ཟེར་རྒྱུ་རེད། And he means to generate or generate. ཧཱུྃ་ལ་དྲང་དོན་ལྟེ་བ་བསྒྱུར་ཡ་ཡོད་མ་རེད། དོན་དག་བྱས་ན་ཧཱུྃ་ཆུམ་ཆུམ་ཟེར་ཡ་ཅིག་རེད། ཅུམ་དང་འབྱུང་དང་ཆུམ་ཟེར་ད་ཁོ་བདེ་སྟོང་གི་རང་བཞིན་ཡིན་ཙང་མི་མཐུན་ཕྱོགས་ནི་འབྱུང་བ་དང་ཆུམ་པའི་དོན་ཡིན་པ་རེད། So hum hum here means the destruction of the negative forces. ཁ་ཁ་ཟེར་དུས་ཟོ་ཟོ་ཅེས་པ་རེད། And kha kha means also to beat or to eat, eat. དུ་རུ་དུ་རུ་ཟེར་དུས་མྱུར་མྱུར་ཅེས་པ་རེད། མགྱོགས་པོ། And dur dur means sort of swift or fast or fast. མུ་རུ་མུ་རུ་ཟེར་དུས་རུལ་རུལ་ཅེས་པ་རེད། Mur mur means to enjoy or to enjoy. ཨ་འདི་ཏེ་ཟེར་ཡ་གཉིས་སུ་མེད་པ་ཟེར་རེད། Andite means non-dual. མ་ཧཱ་ཡོ་གི་ནི་ཟེར་དུས་ཆེན་མོ་རྣལ་འབྱོར་རེད། རྣལ་འབྱོར་མ་བྱས། So Mahayogini. ཡོ་གི་ནི་ཟེར་དུས་རྣལ་འབྱོར་མ་རེད་པ། So Mahayogini is Mahayogini, it's clear. པ་ཐི་ཏ་ཟེར་ཡ་དེ་ནས་མ་ཧཱ་བྱས་ནས་ད་སྔགས་ཁ་ཤས་ཅིག་དྲང་དོན་མེད་པ་འདྲ། པ་ཐི་ཏ། པ་ཐི་ཏ་ག་འདྲ་ཟེར་དགོས་ཤོག You know, Siddhi. དེ་བཀླགས་པས་འགྲུབ་མ་ཟེར་གྱི་ཡོད་རེད། རིག་སྔགས་འདི་བཀླགས་པས་འགྲུབ་པའི་རིག་སྔགས་ཡིན། Patita Siddhi means it does not have a direct literal translation, པ་ཐི་ཏ་སིདྡྷི་མ་རེད། ལ་རེད། ཨ་དེ་སིདྡྷི་འགྲུབ་མ་རེད་པ། So here it means the meaning on ultimate level means that something which is being achieved just by reading, reciting. ད་པ་ཐི་ཏ་སིདྡྷི་ཟེར་ད་དེ་འགའ་རང་འགའ་རང་རེད་པས། ལ། ཏྲེ་དམ་ཏྲེ་དམ། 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 འགའ་རང་འགའ་རང་། ཧེ་ཧེ་ཧ་ཧ། འོ་དེ་ཡིན་གྱི་རེད། དེ་རྗེས་དེ་ལ་བརྗོད་ཡ་ཡོད་མ་རེད། བརྗོད་ཡ་ཡོད་མ་རེད་དེ་ཁྲོ་བོ་བཅུ་རེད། ཁྲོ་བོ་བཅུའི་ལས་འགྲུབ་བྱས་པ་རེད། So Tredam Tredam, these then do not have literal translations, but these refer to the 10 wrathful deities. བི་མི་ཟེར་ཡ་ཡིན་ནོ། ལ་དོ། ལ་དོ། བི་མི། བི་མི་ཟེར་དུས་འདི་རེད་བ། བི་ར་བ་ཡ་འཇིགས་བྱེད་རེད་བ། བི་མི་ཟེར་དུས་འཇིགས་མ་བྱས་པ་རེད། So the Bhima means the terrifier, the most terrific one. བི་མི་ཧ་ས་ཧ་ས་རེད་པས། ལ་རེད། འཇིགས་མ་བཞད་མ་བཞད་མ་དཔའ་མོ་ཟེར་གི་རེད། The one that ཧ་ས་ཧ་ས་བེ་རི་འདུག་བ། ལ་དོ། བེ་ར་དཔའ་བོ་རེད་བ། བེ་རི་དཔའ་མོ་རེད། ཧ་ས་ནི་བཞད་མ་རེད། འཇིགས་མ་བཞད་མ་ཡི། བཞད་མ་དཔའ་མོ། ལ་འདི་སུ། ད་ཧ་ཧ་ཧི་ཧི་ཧུ་ཧུ་བསྒྱུར་རྒྱུ་མེད་ཅེས་ཏི་རུ་ལྕགས་ཚུལ་གྱི་འཇིག་རྟེན་གསུམ་རེད། བི་ན་ཤ་ནི་ཟེར་ཡ་དེ་དུག་མེད་པར་བྱས་མ་ཟེར་རེད། The Vinashani means that one who destroys the poisons. ཤ་ཏ་ས་ས་ཀུ་ཊི་ཟེར་དུས་བརྒྱ་སྟོང་གི་བྱེ་བའི་ཟེར། བརྒྱ་སྟོང་ཕྲག་བྱེ་བ། And Shatasahasa Koti means the hundred thousand and million. ཏ་ཐཱ་ག་ཏ་པ་རི་ཝཱ་རི་ཟེར་དུས་དེ་བཞིན་གཤེགས་པའི་འཁོར་གྱིས་བསྐོར་བ་ཟེར། Tathagata Parivari means that one who is surrounded by the great multitude of Tathagatas. སིང་ཧ་རུ་པེ་ཁ་ཟེར་སེང་གེ་གཟུགས་ཅན་ཅེས་པ། And Simha Rupaka means the one who has the form of a lion. ག་ཛ་རུ་པེ་ཨ་ཟེར་གླང་པོའི་གཟུགས་ཅན་ཅེས་པ། Gaja Rupaka means that one who has the form of an elephant. ཏི་རུ་ལོ་ཅ་ག་རེ་ཟེར་འདུག་ཅིག་ཡོད་རེད། ཨུ་དུ་ར། ཨུ་དུ་ར་ས་མུ། ཨུ་ད་རི་རེད་པས། ལ་རེད། ཨུ་དུ་ར། ཏི་རུ་ལོ་ཅ་ཨུ་ད་རི། ས་མུ་དྲ་ས་མུ་དྲ་མེ་ཁ་ལེ། ཏི་རུ་ལོ་ཅ་ཨུ་ད་རི་ཟེར་ཡ་ནི་མི་ར་འཇིག་རྟེན་གསུམ། ཏི་རུ་ལོ་ཅ་འཇིག་རྟེན་གསུམ་བྱས། འཇིག་རྟེན་གསུམ་གྱི་ལྟོ་བ་ཅན་ཡིན་པ་རེད། གྲུ་གོག་འཇིག་རྟེན་གསུམ་གྱི་ལྟོ་བ་ཅན། Trilocha means the three worlds, and the Udara, it refers to the valley, to the belly, which is like the size of three great worlds. གར་ས་གར་ས་ཧུང་ཧུང་ཕཊ་ཟེར་ཡ་དེ་ལ་མེད། གར་ས་གར་ས་དྲང་དོན་ཅིག་ཡོད་རེད་མ་གཏོགས་ཧུང་ཧུང་ཕཊ་ལ་ད་དོན་ཐོག་རུ་བྱས་པ་ཡིན་པ་འདྲ། རྒྱ་མཚོ་སྐེ་རགས་ཅན་མ། ཡང་ན་ཡོན་ཏན་སྐེ་རགས་འཆིང་མ་ཟེར་གྱི་ཡོད་རེད་གསུངས་པ་རེད། So Grasa Grasa Hum Hum Pe means that one who has all the great qualities, like using them like the belt. བི་ར་ནི་དཔའ་བོ་རེད། འདུས་སྡེ་གཉིས་སུ་མེད་པ་རེད། དཔའ་བོ་དང་གཉིས་སུ་མེད་པ། So Vira means the brave one, and Deti means non-dual. ད་ཧུང་ཧུང་ཧ་ཧ། ག་རེ་ཟེར་འདུག། མ་ཧཱ་པ་ཤུ། མ་ཧཱ་པ་ཤུ་མོ་ཧ་ནི། ཡོ་གི་ཤོ་རི་དང་ན། མ་ཧཱ་པ་ཤུ་མོ་ཧ་ནི་ཟེར་ཡ་དེ། འདི་ཡིན་པ་འདྲ་ནོ། ཆེན་མོ་དབང་ཕྱུག་རྨོངས་པར་མཛད་མ་ཟེར་བ་རེད། དབང་ཕྱུག་རྨོངས་པར་མཛད་མ། ད་ཡོ་གི་ཤོ་རི་ཏོམ་ཟེར་དུས་ཡོ་གི་ནི་རྣལ་འབྱོར་མ་རེད། ཤོ་རི་ནི་དབང་ཕྱུག་རེད། ཏོམ་ཟེར་ཁྱོད་རེད། རྣལ་འབྱོར་དབང་ཕྱུག་རྣལ་འབྱོར་མའི་དབང་ཕྱུག་ཁྱོད་རེད་ཅེས་པ་རེད། ཌཱ་ཀི་ནི་སརྦ་ཟེར་དུས་མཁའ་འགྲོ་མ་ཐམས་ཅད། Dakini Sa means all the Dakinis. ལོ་ཀ་ནི་བནྡྷ་ནི་ཟེར་དུས་འཇིག་རྟེན་བཅིངས་པ་མ་ཟེར། Lokana Bandhan means the one who binds the whole world. སནྡྷི་ཡ་པནྡྷི་ཡ་ཀར་ནི་ཟེར་དུས་གོང་འདི་ལ་སནྡྷི་ཡ་སནྡྷི་ཡ་པནྡྷི་སནྡྷི་ཡ་པ་ཀར་ནི་ཟེར་ཡ་པ་ཟེར་ལབ་རེད། ཡ་པ་ཟེར་ཡ་མ་བྲིས་རྒྱུ་ཡོད་མ་ཡ་ཡ་དགོས་རེད། སནྡྷི་ཡ་པནྡྷི་ཡ་པནྡྷི་ཡ་སནྡྷི་པནྡྷི་ཡ་པ་ཀར་ནི་ཟེར་ཡ་དེ་ང་ཚོ་དེ་ཡི་གེ་ཡ་འདོན་སྟངས་རེད། དེ་ཟེར་རྒྱུ་ཡོད་མ་ཡ་དེ་ཡ་བྲིས་ཡོད། སནྡྷི་ཡ་པནྡྷི་ཡ་ཀར་ནི་ཀ་ར་ཟེར་ཡ་བྱས་པ་ཟེར་གི་རེད། སནྡྷི་ཡ་པནྡྷི་ཡ་སནྡྷི་ཡ་པནྡྷི་ཡ་ཟེར་དུས། བདེན་པ་རབ་རྒྱས་མ་ཟེར་གྱི་ཡོད་རེད་གསུངས་པ་རེད། བདེན་པ་རབ་རྒྱས་མ། Sandhya Patia means the one who makes the truth increase. འདི་རེད་པ། དེའི་སྟོད་ལ་ཧཱུྃ་ཧཱུྃ་གཉིས་དེ་ཆུང་ཆུང་ལ་སྦྱར་བཞག་པ་བདེན་པ་རབ་རྒྱས་མ་ཆུང་ཆུང་བྱས། བུདྡྷ་ཏཱ་ར་ས་ནི་བུདྡྷ་འབྱུང་པོ་རེད་པ། ཏཱ་ར་ས་ནི་སྐྲག་པར་བྱེད་པ་རེད་པ། འབྱུང་པོ་སྐྲག་པར་མཛད་མ། And Buddha means the spirits, and Tarasa means that one who frightens the spirits. མ་ཧཱ་བི་ར་ཟེར་དུས་ཆེན་པོ་དཔའ་བོ། Mahavira means the great brave one. པ་ར་མ་སིདྡྷ་མཆོག་གྲུབ་མ། Paramasiddha means the one who has achieved the most, the excellent goals, the aims. ཡོ་གི་ཤྭ་རི་ཕཊ་ཟེར་དུས་རྣལ་འབྱོར་དབང་ཕྱུག་མ། And the yogi, the being with great power. ད་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ་ས་ཧཱུྃ་ནི་ད་ག་རེ་ག་པ་བརྗོད་རྒྱུ་དོན་ཐོག་རེད། ཕཊ་དང་། སྭཱ་ཧཱ་ནི་གཞི་ཚུགས་གཞི་ཚུགས་ཟེར་ཡ་དེ་རེད། ལེགས་པར་སྦྱིན་ལེགས་པའི་དཔལ་ཚུགས་ཟེར་ཡ་དེ་ཅི། So this Swaha at the end means sort of establishing, to establish all the goodness. ད་དྲང་དོན་ངེས་ཀྱི་མ་རེད་དེ། སྔགས་ཁོ་རང་ལ་འདོན་སྟངས་དེ་ད་བླ་མའི་གསུང་རྒྱུན་ནང་བཞིན་ཡག་པོ་ཞིག་འདོན་ཤེས་ན། དག་པོ་ཡིན་པའི་སོ་སོའི་ངོས་ནས་དག་པོ་རབ་ཞིག་འདོན་དགོས་རེད། So once you try to recite as correctly as possible these mantras of Chakrasamvara. ད་རྩ་སྔགས་གཉིས་འགྲིག་སོང་ང་། རྩ་སྔགས་གཉིས་བྱས། ད་སྙིང་པོ་གཉིས། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ཧཱུྃ་ཧཱུྃ་ཕཊ་ཌཱ་ཀི་ནི་ཛཱ་ལ་ཤ་བ་ར་མ་སྭཱ་ཧཱ་དེ་ལ་ཤེས་ཀྱི་ཡོད། དེ་ཡབ་ཀྱི་སྙིང་པོ་རེད། ཨོཾ་ཧྲཱིཿཧ་ཧ་ཧཱུྃ་ཧཱུྃ་ཕཊ་ས་ཡི་གེ་བདུན་དེ་ཡབ་ཀྱི་ཉེ་སྙིང་རེད། And the next one with seven syllables is the close essence mantra of Chakrasamvara. ཨོཾ་བཛྲ་མེ་རུ་ཙ་ནི་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ་ཟེར་མེ་རུ་ཙ་ནི་ཟེར་དེ་རྣམ་པར་སྣང་མཛད་མ་རེད། ཡུམ་གྱི་སྙིང་པོ་རེད། ཨོཾ་སརྦ་བུདྡྷ་ཌཱ་ཀི་ནི་བཛྲ་ཝརྞ་ནི་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ་ཟེར་ཡུམ་གྱི་ཉེ་སྙིང་རེད། སྙིང་པོ་ཉེ་སྙིང་གཉིས་ཡར་བྲིས་བཞག་དུས་ཨོཾ་སྲུང་མའི་སྔགས་མཁའ་སྤྱོད་མའི་སྔགས་དེ་རེད་འོང་བ་རེད། ད་འདི་རེད། སརྦ་བུདྡྷ་ཌཱ་ཀི་ནི་ཟེར་དུས་སརྦ་ཐམས་ཅད་ཀྱི་བུདྡྷ་སངས་རྒྱས་ཀྱི་ཌཱ་ཀི་མཁའ་འགྲོ་མ་བྱས། མཁའ་སྤྱོད་མའི་སྔགས་དེ་ན་སརྦ་བུདྡྷ་ཌཱ་ཀི་ནི་ཟེར་ཡང་མགོ་ལ་ཡོད་རེད། སངས་རྒྱས་ཐམས་ཅད་ཀྱི་མཁའ་འགྲོ་མ་བྱས། སངས་རྒྱས་ཐམས་ཅད་ཀྱི་མཁའ་འགྲོ་མ་བྱས། The Dakini of all the Buddhas. སརྦ་ནི་ཐམས་ཅད། བུདྡྷ་ནི་སངས་རྒྱས། ཌཱ་ཀི་ནི་མཁའ་འགྲོ་མ་བྱས། སརྦ་བུདྡྷ་ཌཱ་ཀི་ནི། བཛྲ་ཝརྞ་ནི་ཟེར་བཛྲ་རྡོ་རྗེ་བྱས། And so Vajra is Vajra, so Vajra. ཝརྞ་ནི་ཟེར་རབ་སྔགས་མ། Varna, རབ་སྔགས་མ། Varnani means the one, the Vajra which is most was most praised, most complimented. ད་རྗོད་བྱེད་ལ་གོ་བ་རེད། ཡང་རྡོ་རྗེ་རྗོད་བྱེད་མ་ཟེར་ཆོག་རེད། And also it could mean the Vajra that who recites or who speaks. ད་དེ་སྐོར་ལ་མེ་བཟའ་བཻ་རོ་ཙ་ནི་ཟེར་ཡ་དེ་ཡར་བྲིས་ཡོང་ན་རྣལ་འབྱོར་མའི་སྔགས་སྙིང་པོ་ཉེ་སྙིང་བྲིས་ཡོང་རེད། དེ་ཡང་རྩ་རྒྱུད་འབུམ་པ་རེད། རྡོ་རྗེ་རྣམ་པར་སྣང་མཛད་མ་ཟེར་དུས་གཟུགས་སྐུ་རེད། And ཐམས་ཅད་མཁའ་འགྲོ་མ་ཟེར་དུས་ཆོས་སྐུ་རེད། རྡོ་རྗེ་རོལ་མ་མ་ཟེར་དུས་འོ་རེད། ལོངས་སྐུ་གསུང་རྡོ་རྗེ་རེད། རྣམ་པར་སྣང་མཛད་མ་སྐུ་རྡོ་རྗེ་རེད། So སྐུ་གསུང་ཐུགས་གསུམ་རེད། དོན་དུ་ཡང་སྙིང་སངས་རྒྱས་ཀྱི། རྣམ་པར་སྣང་མཛད་མ་ཟེར་དུས་གདུལ་བྱ་ལ་སྣང་བར་མཛད་མཁན་དེ་སྐུ་རེད་བ། སངས་རྒྱས་སྐུ་དེ་གདུལ་བྱའི་སྣང་བ་རེད་བ། སྐུ་རེད། རྡོ་རྗེ་རོལ་མ་མ་ཟེར་རྗོད་བྱེད་མ་ལ་གོ་བ་ཡིན་ན། ཨ་ནི་དམ་པའི་ཆོས་སྟོན་ནས་གསུང་བརྗོད་པར་བྱས་པ་དེ་སངས་རྒྱས་ཀྱི་གསུང་རེད། And མཁའ་འགྲོ་མ་ཟེར་ཡ་དེ་མཁའ་འགྲོ་ནམ་མཁའ་ལ་འགྲོ་མཁན་ཡིན་ཙང་སྟོང་པ་ཉིད་ཀྱི་ནམ་མཁའ་ལ་ཐུགས་ཐོགས་པ་མེད་པར་འགྲོ་བ་ཡིན་ཙང་ཆོས་སྐུ་རེད། ད་འཁོར་སྔགས་ཚོ་བཤད་མི་དགོས་བྱས། བཤད་ལོང་མི་འདུག་འཁོར་སྔགས་ཚོ་ལ་དཔའ་བོ་24འི་སྔགས་དེ་ཀ་ར་ཀ་ར་ཀུ་རུ་ཀུ་རུ་ཟེར་བགོ་བཤའ་བཏང་བཞག་པ་རེད། ཀ་ར་ཀུ་རུ་ཟེར་རྩ་སྔགས་དེ་བགོ་བཤའ་བཏང་21་དཔའ་བོ་21་གི་སྔགས་རེད། དཔའ་བོ་21་སོ་སོའི་མཚན་སྔགས་རེད། མཚན་དེ་ཁོ་ར་ཕར་བརྗོད་བཞག་པ་རེད། ད་འགྲིག་པ་ཡིན་འདྲ། བདག་གིས་ཇི་སྙེད་བསགས་པའི་དགེ་བ་བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། སངས་རྒྱས་ཞིང་དུ་མི་སྡུག་པ་ཡི། འགྲོ་ཀུན་རྣམ་དག་ཞིང་ཁམས་སྤྱོད་པར།